ཟས་དེ་གི་སྐད་ལ། ཨོ་ཡིན་ས་གི། བོད་ཉི་མ་ལ་ཚོ་དོན་དག་ཅིག་ལ་གྲོང་རྒྱ་ག་རེ། ཡུལ་རྡོ་མ་བཞི་རེ་བཞི་རེ་ལྟ་བ་ཡོད་ཡུལ་ཆུང་ཁྲུ་ཀ་བརྒྱད། ཡོད་གི། ཨོ་ངས་དེ་རྫུན་དེ་ལན་པའི་དུ་ལྷུ་ཡོད། ལན་པའི་ཉེ་སང་གི་ལྷ་ཡི་གི། འདི་ན་13་འདི་ན་12། ཨའི་ད་ནོ་ཁ་ཉན་ལེ་གྲོང་མོ་བོད་ཉི་མ་ལ་ཚོ། ཏག་ཏག་རེད་དེ་དེ་འདྲའི་རྫུན་གི། ཡོད་གི། ཡ་ཡ་ཡ་སྐྲ་སྣེ་ལ་ཅི་ཏོག་ཡོད། ང་ཕ་ག་ཀ་ཨ་གི། ཀྲུའུ་སེ་ང་དོ་ཁུ་མེད་ན་དོ་ཁུ་ར་ནོར་སི། གོ་ཨ་གི། ད་ང་ད་ལོ་ཁམས་པ་བུ་མོ་རྫི་ག་ཟིག་གོང་ཁྲོས་པ་དེ་གླུ་གསར་པ་བཅོས་ཁྱིམ་རྣམ་པ་ཁམས་པ་བུ་མོ། ངས་ལན་གཅིག་ཚོ་ཚོ་བྱས་ན་ཆུ་སང་གི་ལས་ཆེ་འདྲ་བསྡད་ཆེ། ལན་གཅིག་འདྲ་ཡིན་ན། ཨའི། ད་བོད་ཉི་མ་ལོ་ཚོ་ད་ངོ་མ་གི་བོད་འགའ་བཤད་ཟོས། ཁྲོམ་འདི་པའི་ཡོད། ཧོ་ཡ་གི། སྐྲ་ལྷ་མོ་སུ་རེད། ཨ་མ་རེད། ཁྱེད་ཚོ་ཨ་མ་ད་འགྲོ་སྐྲ་ཡག་མོ་ལྷ་ཟེར་སོ། བོད་ཀྱི་དུས་ཚོད་རྗེས་ཚེ་ཡང་ཡོད་འགྲོ་སོ་གི། ཧོ་ཡ་གི། དེ་སྤུན་གཉིས་རེད་གོ། སྤུན་གཉིས་མ་རེད་གི། ཁྱེད་ཚོ་སྡོད་ཡ་སྡོད་ཡ་འཇིག་དེ་འདྲ་རེད་མི་འགའ་སྤུན་གསར་པ་དེ་འདྲ་རེད་མི་འགའ། མ་རེད་གི། སྤུན་དྭངས་མ་རེད་འགའ་དེ། རེད། ཨའི་བོད་ཉི་མ་ཨ་ལོ་ཚོ་འདི་ང་དཀའ་མོ་བཟོ་གི་འགའ་གོ། ད་ཡི་ཁྱོད་དོ་དགོང་ང་ཟ་ཁྲལ་བྱེད་ཆེ་ས་ཡི་གྲོ། ཧེ་ཟི། བོད་ཉི་མ་ཨ་ལོ་ཚོ་ཟ་ཁྲལ་བྱེད་ནི་ཤེས་སམ་དོ་དགོང་། ཨའི་ཁྱེད་ཅག་ལོ་གྲོང་མི་ལྗང་ཁོ་རེ། སྐད་སེ་ཞག་པ་གཉིས། ཡ་ཡ་ཡ་ཡ། འདི་ཕར་ཚུར་འགྲོ་སྡོད་དུས་མ་བདེ་བདེ་འདྲ་ཅི་ཡོད་གྲོ། ཡོད་མ་རེད་གི། སིང་སིང་སིང་ཁྲོ་ཁྲོ་ཁྲོ་ཁྱོ་ཁྱོ་ཁྱོ་སེ་རྩེ་འགའ་ད་དོ་དགོང་། བོད་ཉི་མ་ཨ་ལོ་ཚོ་ཨའི་ངའི་གོ་བོད་ཤེས་རྗེས་ཀྱི་མ་ནས་གོ་རེ། ད་ང་མི་བང་གི་དོ་དགོང་། ངོ་ཡི་ད་འདུག་ས་གི་མི་སྡོད་ཁོ། ད་དོ་དགོང་གི་ཁྱོད་ཁོང་ཚོ་སྟོང་ཕྲག་གཅིག་དགའ་དུས་མེད་གོ། ད་ཁྱོད་ཁྱེད་ཀ་ལོ་ཅ་ལོ་དེ་འདྲ་དཀའ་ལས་རྒྱག་ཚར་དུས་ངས་ཁྱོད་ཕུན་སུམ་སྟོང་ཕྲག་གཅིག་ལ་རུ་བཟོ་ཨ། ཉི་མ་ཨ་ལོ་ཚོ་ཚང་མ་གི་ཀོང་ཀྲོ་རེ་རེ་རྒྱག་དགོས་རུ་ཤེས་མི་རྣམ་པ་ཚོ་ཚོ་ར། ཚོ་ཚོ་འཛིན་མ་ལ་ཚང་མ་གི་ཀོང་ཀྲོ་རེ་རེ་རྒྱག་དགོས་རུ་ཤེས་མི་རྣམ་པ་ཡག་བྱུང་། ཉི་མའི་བང་གི་དོ་དགོང་ཉི་མ་ཨ་ལོ་ཚོ། རྣ་ལོང་དེ་སྦོམ་ཚོང་མ་རེད་ལ་སེར་སྣ་སྦོམ་ཚོང་མ། རེད་གི། ཡ། ད་ཁྱོད་ཚོ་ཅུང་ཆོག་ཅ་ལག་རེད་ལ་དེ་ཚོ་ཚང་མ། རེད་གི། ངས་རྫས་ལས་བྱེད་ཚུལ་དུ་ཀ་རྙིང་པ་རེད་གི་རྫས་ལས་ངས། བོད་ཉི་མ་ཨ་ལོ་ཚོ་རེད་དུ་ཀ་རྙིང་པ། ཁྱེད་ཅ་ལག་དེར་དུ་ཀ་ཅི་མ་ཉིག་འདྲ་ཡི་མ་ཡ་ཁོར་ཡ་ཡག་ཤི་ཡག་བཟོ་དགོས་ད་དེ་རིང་དེ་ནང་གཡོག་དགོས་སུ་ཅ་ལག་འདྲ་ཅི་ཡོད་ལེ་མ་ལེ། མེད་གི། གཡོག་རང་ལས་མ་འཛིན་གི། ཧོ་ཡ་གི་ཡ་མི་འོང་གི་དེ་ནི། ད་ནི་མི་གཟི་སྣ་ཁྲ་རིན་པོ་མང་ག་གི་རེད་དེ་ནང་གསར་པ་རེད་དེ་རྙིང་པ་རེད། འདི་རང་གསར་པ་རང་གི། གཟི་དྭངས་མ་གཟི་དྭངས་མ་བོད་གཟི་དྭངས་མ་ཡོད། མེད་གི། དེ་ན་ཅིང་ག་རི་སྣ་ཁྲ་ཅིག་གི་ཆུ་རུད་ལྟ་མི་ཤེས་ལ་རེད་གི་དེ་རྙིང་པ་རེད་གོ། ག་འདི་གི། འདི་སྐད་ཐེ་ཅི་དུ་ཡང་སྔ་སོ། ལན་གྲངས་ཆེ་ཡ་དེ་ན་ཡང་རྩ་གི་ས་སི་དུ་རེ་ཡི་མི་རིགས་ཁང་ཚང་དེ་ན་ཕུད་ཏོ། ད་ཁྱེད་ཚོ་མ་རྒན་གི་ཀླད་པ་པིས་ཡོད་སི་ཅི་འོང་ཆོག་གོར་རྒྱུ། ཅ་ལག་པོ་ཁོང་ནི་ཅི་ཤེས་དྲན་དུ་ལ་རེ་འོང་ཁ་འདྲེ་རེ་བུ་འགྲོ་ནི་ཞིག་དྲན། ཡ་ཡ་དེ་མེད་དེ་ནང་ཐེ་ཝན་གི་ཟི་རེད་གི། དེ་མེད་དེ་ནང་ཐེ་ཝན་གི་ཟི་རེད་གི་གར་གི་ཏོ་ལོ་རྙིང་པ་ཨང་གི་ཏ་གི་ཏོ་ལོ་རྙིང་པ། ཏོ་ལོ་རྙིང་པ་ཏོ་ལོ་རྙིང་པ་ཏོ་ལོ་རྙིང་པ། ཏུར་ཀི་ཏུར་ཀི་ཅོ་ལོ་རོ་དེ་གི་ཚུ་སྟོན་ཡ་བྱེད་དུ་ཙར་ཚུ། དེ་པ་ཤི་སི་ཐ་གི་ཏོ་ལོ་དེ་རེད་གི་པ་ཤི་སི་ཐ་ཚོ་རྒྱ་ཁ་ཅོ་ལོ་རེ་གོ་ཉོ། གོ་ཉོ་གི། པ་ཤི་སི་ཐ་གི་ཏོ་ལོ་རེད་གི། བོད་ཉི་མ་ལོ་ཚོ་བོད་ཀྱི་ཏོ་ལོ་དང་པ་ཤི་སི་ཐ་གི་ཏོ་ལོ་གཉིས། ད་བོད་ཀྱི་ཏོ་ལོ་ཕུད་ཡོད་ཚར་དུས་རྒྱ་ཁ་ཚང་མ་ནང་ནས་པ་ཤི་སི་ཐ་གི་ཏོ་ལོ་དེ་ཡོད་རེད་ཛོ་ལེ་རེད། ཨོ་གི་འདི་ཡིན་སི་ལ། ནང་དེ་པ་ཤི་སི་ཐ་གི་ཏོ་ལོ་རེད། དེ་མ་དེ་མ་ཨ་སུ་ད་རུང་ང་ད་རོགས་སྡོད་ཀྱི་དེ། ཨོ་དེ་དེ་དེ། དེ་དེ་ཕ་རྒྱ་དེ་ན་ད་རུང་པ་ཤི་སི་ཐ་གི་ཏོ་ལོ་གཅིག་གི་དེར། ཨ་འདི་རེད་གི། དེ་མ་རེད་དེ་མ་རེད། དེ་ནས་ཡོད་སོང་ཡ། དེ་ནས་ཡོད་སོང་ཡ། དེ་རིང་དེ་ནས་ཡོད་སོང་ཡ། དེ་ནས་ཡོད་སོང་ཡ། དོར་གི་ཚུ་པ་ཤི་སི་ཐ་ཏོ་ལོ་གཅིག་ དེ་གཉིས་ཀ་པ་ཤི་ས་ཐག་གི་ཏོག་ལུ་རེད། ཨོ་ཡ་གི། ད་ངས་སེམས་ཁ་ཧ་ས་དེ་འདི་ནི། འདི་ཉི་མ་ལན་ས་དེ་ཁ་ཧ་ཏོག་གི་ད། དེ་གཉིས་ཀྱི་པང་དེ་ན་ལ་ཞེ་ར་ཡག་མོ་མ་ཅིག་རྩ་དེ་འདྲ་ཞིག་ནང་རྒྱུ་སྐད་ལ་ཏོག་དེ་པ་ཤི་ས་ཐག་གི་ཏོག་ལུ་རེད་ཨོ་གོ། ཨོ་ཡ་གི། པ་ཤི་ས་ཐག་གི་ཏོག་ལུ་ཉན་ཡོད་ས་གཟི་རྙིང་པ་བྱས་ཡོད་ས། ཡ་ད་སེ་ན་ནི་བཤད་མ་དགོས་པ་རེད་གི། བོད་ཤི་ནི་བཤད་མ་དགོས་པ་བོད་ཤི་དྭངས་མ་རེད་གི། བོད་ཤི་གི་དྭངས་མ་རེད་གི་དྭངས་མ། གར་གར་རྒྱལ་སྐྱོན་ཆང་ཅི་འདྲི་ཏོག་ཡོད། རྒྱལ་ཙི་ལེན་གི། སེ་པན་རྒྱ་རི་མ་ཛོ་ལེ་རེད། སེ་པན་རྒྱ་རི་མ། པད་མ་འདབ་བརྒྱད་ཟེར་ལེ་རེད། སེ་པན་རྒྱ་རི་མ་པད་མ་འདབ་བརྒྱད། ཨའི་བོད་ཉི་མ་ལོ་ཚོང་གི་སྐོར་རེད། ད་ཀ་རྙིང་པ་རེད་འདུག་ཁྱེད་རྣམ་པ་ནོར་སོང་ཟིག་ད་ཀ་རྙིང་པ་རེད་ཟིག་འདུག་ཨོ་ཡ་ཡ་ཡ། ཨའི་ད་དོ་དགོང་ཟ་ཁྲལ་བྱེད་ནི་ངོ་མ་བྱེད་བསམ་གི་ད་བོད་ཉི་མ་ལོ་ཚོང་། ད་སྤྱིར་བཏང་ཕ་ཡུལ་གྱི་བུ་མོ་གཅིག་ནང་ཁྱེད་ཅ་ལག་བརྒྱད་དུ་བོད་ཀྱི་ཆས་གོན་ནི་ཕྱི་རོལ་ཚར་དཀོན་པོ་རེད་གོ། ཨོ་ཡ་གི། ཆེ་ཆེ། དེ་རིང་ཆུ་ཚོད་12་ཕུད་དགོས་ནི་ང་ལ་རྒན་མ་ཚ་རྫོགས་མ། ཨོ་ཡ། མ་ལོ་ཚ་རྫོགས་མ་གོ་དེ། ཨོ་ཡ་གི། དོ་དགོང་ཆུ་ཚོད་12་ཕུད་དགོས་ནི་ང་ལ། དགའ་དགའ་སྙིང་འདོད་ནོར་བུ་དེ་ས་ལ་ག་འདྲ་རྫ་ལན་རྫོས། ཨོ་ཡ་གི། རྫོ་དོ་སང་གི། རྫོ་དོ་སང་གི། ཆུ་ཚོད་12་མ་དགོས་ཚེ་སྔོན་ལ་ངས་ཁྱོད་དེ་རྒན་ཚོར་གོ་སྐབས་སྤྲད་དེ་ཕུད་དགོས་ཚར་དུས་དགའ་དགའ་ནོར་བུ་སྙིང་འདོད་དེ་སང་། ཨོ་ཡ། ག་རྫོགས་ཁ་ཞིག་ཏུ་ག་འདི་འཛའ་ཆེ་ས་ད་སང་ཁ་ཅིག་རྫོས་དུ། དགའ་དགའ་ནོར་བུ་སྙིང་འདོད། རེད་བ་གི། དེ་འདྲ་རྫོས་མ་ཧ་ཕི་ཡ་མ་མ་ཚང་ཅོག་རྫོས་དུ། དགའ་དགའ་ནོར་བུ་སྙིང་འདོད། སྙིང་འདོད་ཡ་སྙིང་འདོད་དུ་འཛའ་མ་འགྲོ། སྙིང་འདོད་ཡ་རེ་ཚོ་ཚ་ཚོར་ཟེར་དུ་དེ་འཛའ་མ་འགྲོ། དགའ་དགའ་དེ་དུ་ནོར་བུ་དེ་གཉིས་འཛའ་ཆེ་ཁྲུ་ད་དེ་གཉིས་འདྲ་བོ་འདྲ་བོ་རེད་ཆོག་དང་དེ་ནང་ནས་དགའ་དགའ་འཛའ་ལ་ལ་རེ་ཞུན་གོ། ཨ་ཡ། བོད་ཉི་མ་ལོ་ཚོང་རེ་ཞུན། ཁ་རོག་ཞིག་ཏུ་ང་དེ་རིང་ཚ་ལོ་བརྒྱད་ཕྲུ་གུ་དམར་པོ་དེ་གོན་གི་ས་སི། ཡེས་གི། ད་གྲོགས་དེ་ང་གཉིས་གོན་ལུགས་དུས་ཚོད་ཡོད། བོད་ཉི་མ་ལོ་ཚོ་ཞིག་ལ་གི་ཡང་པ་ཤི་ས་ཐག་གི་ཏོག་ལོ་ཉན་ཡོད་སི། གཟི་རྙིང་པ་བྱས་ཡོད་སི། པ་ཤི་ས་ཐག་གི་ཏོག་ལོ་ཉན་ཡོད་སི། གཡུ་དེ་ནང་རི་པིན་གི་གཡུ་རེད་དེ་སང་མ་རེད་མ་རེད། རི་པིན་གི་གཡུ་མ་ཀྲུང་གོ་གི་གཡུ་དེ་རེད་དེ་ནང་། ཡ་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 ཡ། གར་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 ད་གར། གདོང་མྱོང་ལྟ་གི། ད་དེ་ཚོ་ཅ་ལག་ཚང་མ་ག་ལེ་ཁྱེད་ཚོ་བུ་མོ་དེ་ཡོད་ལེ་རེད། བུ་མོ་ང་ཁེ་རེ། བུ་མོ་ཁྱོད་ཁེ་རེ་ཡོད་ལེ་རེད། ཨང་གི། སྣ་མེད་ནི་སྣ་མེད། ཟ་རྒྱུ་མེད་ནི་ཟས་རྒྱུ་མེད། གོས་ཕུ་རུང་མེད་ནི་མདུན་ཐག་བདེ། དྲ་མིག་རེད། སྐོར་ཆུ་རུད་མ་ཚུ་མེད། བོད་ཉི་མ་ལོ་ཚོང་། ཨང་བུ་མོ་དཔོན་མང་པོ་ཡོད་ན་ང་གཉིས་མཉམ་ལ་སྡོད་ཚར་དང་ཅ་ལག་དེ་ནང་ཡག་དགོས་ཤི་དགོས་རེད་བརྗེད་དགོས་སེམས་ནད་ཡོད་རེད་འོ། རེད་གི། ཡང་། ཁྱེད་ཚོ་མ་རྒན་ཤེས་ན་ཁྱོད་བོད་སྐྱེས་རེད་དེ་ས་ཟེར་ལེ། རེད། བོད་ཉི་མ་ལོ་ཚོང་རང་ཤེས་ཡ། ད་དེ་འདྲའི་ཞིག་འགི་མོ་འགི་མོ་ཅིག་འདོན་ཡ་དུ་ཀ་ར། འགི་མོ་འགི་མོ་འདོན་མི་ཤེས་གི། འགི་མོ་འདོན་མི་ཤེས་འོང་། གཞས་འདོན་ཤེས། རྒན་ངས་སྒྲ་བ་འདོན་ན། ངས་སྒྲ་བ་འདོན་ན་གི། སྒྲོལ་མ་འདོན་འོང་། སྒྲོལ་མ་ཟེར་སྒྲོལ་མ་ཡོག་ཡོག་ལེ་རེད་དེ། དེ་རུ་སྒྲོལ་མ་ཀྱི་འདོན་ཉན་ས་འགའ་ཞིག་དེ་རུ་ཁྱེད་ཅ་ལག་དེ་རྗེས་ལུས་ཡོག་ཅིག་ཅི་ཞིག་ཡེ་ཤ་སྒྲོ་ར་ཅི་བཟོ་གི་ས་གི་སེམས་འདྲ་རེད་གོ། རེད་གི། གཞས་ཐུང་ཐུང་ཅིག་འདོན་ལེ། གླུ་ལེན་སི་རེད་གི། གཞས་གཞས། གླུ་ཅི། ཁྱོད་སྐད་ཚོ་ཏག་ཏག་དེ་གླུ་དྲང་མོ་སྐད་དྲང་མོ་ཅིག་ཅོག་རྒྱུ་སང་གི། ཨོ་ཡ་གི་ངས་སྤྲོ་དྲང་། ཨོ་རེད་སྤྲོ་དྲང་དུ། པ་ཤ་ཧྲ་གོ་དེ་ནི་ག་ལེ་ག་ལེ་བཞུས་མོ་ཟ་ཟ་བྱེད་ཡོད་གོ། ཨོ་ཡ་གི། ད་ཁྲིད་ཀྱི་རེད་ཏོག་ཏོག་རེད་སྤྲོ་དྲང་ཆ་ད། བོད་མི་མང་ལོ་ཚོང་གི་ཨའི་ད་འགྲོ་གི་ཤེས་ལོ་ཆོས་སྐོར་རེད་འདི་ཚོ་ཡོད་ཅོག་མེད་ཡོང་། ནང་རྒྱུ་གཅིག་གུ་གུ་རི་བཟོ་དེམ་སྣ་གདོང་གདོང་རུ་སྣ་འབོག་འབོག་ར་བུ་མོ་དེ་འདྲ་ཚ་པོ་ཞིག་གི་དྲན་ཁུ། ཁྱེད་ཅ་ལག་རྒྱན་འདི་གཉིས་གཉིས་ག་རེ་རེད་ཚ་དེ་བོད་ཉི་མ་ལོ་ཚོགས་ཡ། མི་སྒྲུང་ཡ་མི་རྒྱུ་གི་ཤེས་ཡ་ཤེས་མི་ནང་པ་མི་སྒྲུང་ཡ་མི་རྒྱུ་གི་ཤེས་ཡ། ཕ་སོ་བུ་མནའ་མ་ས་ན་འདི་འདྲ་ཟ་གི་རེད། ཉི་མ་ཨ་ལོ་ཚོ་གནས་མི་སེ་ཁྱེད་ཅག་ལོ་ཕུ་འདི་ལ་ཅི་ལྟོས་འདུག་ཞེ་རི་ཨ་ཁ་ཅི་འདྲ་མང་པོ་གི་ཞེ་རི་ཨ་ཁ་ཆུང་ཆུང་། དེར་དམར་ནག་ཁྲོ་ལྷོ་ལ་རེད་གི་དམར་ནག་ཁྲོ་ལྷོ་འདྲ། ཚེ་རིང་ལོ་བརྒྱ་སྟོང་ལྡན་འཚོ་བར་ཤོག་ཚེ་རིང་ལོ་བརྒྱ་སྟོང་ལྡན་འཚོ་བར་ཤོག་ཡ། ད་མ་ཁྲ། ད་མ་ཁྲ་བོད་ཉི་མ་ཨ་ལོ་ཚོ་ཁ་འདྲེ་འགྲོ་ས་ཀ་དངོས་པོ་ཁ་འདྲེ་འགྲོ་ས་ཀ་ཁོང་ཚོ་ཤ་ཚ་སྤྲང་མོ་སྔ་སྔ་རྗེས་རྗེས་བཟོ་ཉི་ས་མི་ཀ་ཨོ་ཡ་གེ། དེ་རུ་ཁ་འདྲེ་འགྲོ་ནི་ཤེས་ས་མི་ཀ་དེ་རུ་ཁྱོད་ཀྱིས་ཤོད་དུ་ས་འགའོ། ང་སི་ལེན་གེ། ཨོ་ཁྱོད་ད་རོགས་ཚུ་དོ་སྒྲོལ་མ་འདོན་འོང་རུ་ཚེ་རྒྱུ་མཚན་སྒྲོལ་མ་དོ་དགོང་ཕ་ཤེས་ཁྱོད་མགོ་ལ་ཤོད་དུ་ཤེས་ས་མི་འགའོ། ཨོ་ཡ་གེ། རྣམ་པ་མཛེས་ཀྱི་ཀ་ད་འགྲོ། མི་ལ་ཀུ་རེ། འགྲོ་བ་མི་ལ་འདི་འདྲ་རྣམ་པ་མཛེས་པ་ཡོད་ད་ལེ་རེ་ཤིམ་རྣམ་པ་ཨ་འགྲོ་བ་མི་ལ། ངེད་ཚོ་ལྷ་མ་རེད། ལྷ་མ་མ་རེད་མི་རེད་མི། དོ་དགོང་འདི་ཅིག་ཤོད་དུས་སང་གི་བོད་ཉི་མ་ཨ་ལོ་ཚོ། ད་འགྲོ་གི་རྣམ་པ་མཛེས་པོ་གྲོང་མོ། ད་རེས་འདི་ན་འདི་འདི་རེད་སྤུས་ཚད་ཅིག་རེད་ག་གི་དེ་རང་བཞིན་རེད་དོ། ཨ་རང་བཞིན་རེད་དེ་རེད་དོ། ད་ག་ཁ་ཚང་གི་ཅ་ལག་རེད། འདི་འདྲ་སི་ཅི་ཟེར་གི། ཡག་ལོང་འོང་རེད་ལེ། ཀྲོ་ཅིང་ས་གི་ཡ་ཡ་རྒྱ་ད་ནི་པི་འདི་འདི་རེད་སྤུས་ཚད་ཅིག་རེད་གི་དེ་རང་བཞིན་ཡོད་ལེ་རེད་དོ་ནི། མ་རེད་གི་དེ་ནི་ང་ཀི་ར་འགྲོ་ཚར་ལེ། ཆ་མ་ཟེར་འདི་ལྟ་བ་དེ་ཡིན་ན་ཅི་གི་འདི་ལྟ་བ་དེ། དེ་ནི་ཚོད་ཅིག་རེད་མ་ལ་ར་སྤུས་ཚད་ཅིག་རེད་དེ་ཅི་ཡིན་ན་དྲན་བྱུང་། ཡ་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 ཡ། གཟུགས་པོ་བདེ་མི་བདེ་ཅི་རེད་ས་ཡོད། དེ་ང་ཅི་མི་རེད་གི། རེད་དོན་ཅི་ཡོད་ཡ་ཉི་མོ་ཅུང་རེད་གི་དེ་རེད་དོན་ཅི་རེད། ད་མོ་ཅུང་མོ་ཅུང་རེད་འདུག་ལེ་ཨམ་རེད། ཨ་རེད་གི། ཁོ་ལ་ར་རྒྱག་གི་ཟེར་སོ་གོང་ཁྲོས་པ་དེ་ཙམ་འདི་འདྲ་གཉིད་སད་ནང་ཆེན་བོད་ཉི་མ་རེད། ཝའི་ད་ཁྱོད་ཧྥན་ད་པི་ཆོན་ཆུ། ཝའི་གི། ཉི་མ་ཨ་ལོ་ཚོ་ད་ཚང་མ་དགའ་ལེ་ཁེ་འདི་ཚོ་ཚོ་ལ་དོ་ཁུར་རེ་རེ་བརྗེ་རོགས་ཨ་ཤི་མི་ནང་པ་དོ་ཁུར། དོ་དགོང་དོ་ཁུར་2000་ཁ་ལ་ང་དགུ་རེ་མི་སྟོང་ཕྲག་གཅིག་གི་དོ་ཁུར་བརྗོད་དུ་ཤི་མི་ནང་པ། གོང་ཁྲོས་པ་དེ་ད་ལྟ་ཧྥན་སི་མི་2000་ཚ་ཅིག་འཛི་ཚ་སི་མི་2000་ནང་ནས་མི་1000་གི་ཚོ་ཚོ་ལ་བཀའ་འགྲོ་བརྗོད་དུ་ཚོ་ཚོ་ལ། མགོ་པ་གི་རྩ་མ་མ་མ་ལ་ནང་འཛི་གི་ཙུ་ཚ་ཙུ་ཚ། དོ་ཁུར་མེད་ཚེ། ཀྲི་ལི་དེ་འདྲའི་བཀའ་འགྲོ་བྱ་དེ་འདྲའི་བཀའ་འགྲོ་བྱ་ཤི་མི་ནང་པ་ང་ཡང་ཧྥན་ད་བཟོ་མི་དགོས། གི་ཧྥན་ས་བཟོ་མི་ལོ་དོ། ཧྥན་ཞའོ་བཟོ་མི་ལོ་དོ། ཨོ་གི། ང་ཕར་འགྲོ་ཚུར་བཙལ་བ། ཨོ་གི། ཚང་མ་གི་དོ་ཁུར་རེ་རེ་བརྗེ་དགོས་རོགས་ཤི་མི་ནང་པ་མོ་དཀའ་ལས་སྤྲང་མོ་བརྗེ་ཚར་སོ། ཉི་མ་ཨ་ལོ། ཡ་ད་དོ་དགོང་ང་གཉིས་འགྲན་ཟླ་ཅི་འདྲ་བྱེད། དེ་ནས་འགྲན་ཟླ་སེང་གེ། ངས་ཁྱོད་རྫས་ལས། ངས་ཁྱོད་ཉི་མ་བདུན། མཐོ་ནི་དམའ་ནི་ཉི་མ་གསུམ། འབྲིང་ནི་ཉི་མ་ལྔ་ནང་ཚུད་ལ་ངས་ཁྱོད་ཝང་ཧུང་བཟོ་དྲ་དཔོན་བཟོ་རྫས་ལས། བཟོས་ད། ད་ཁྱོད་ཝང་ཧུང་རེད་ཚར་ལེ་རེད། ད་ཉི་མ་ཁྱོད་ཝང་ཧུང་རེད་ཚར་དུས་ང་ཐོག་ཚུར་ཁྱེད་ལ་ལ་བཟོ་ཉི་མ་རེད་གོ། ཨ་གེ། ངས་ཅི་རྫས་ནི་ཁ་ཉོན་གི་རེད་འོ། ཨ་ཡ་གེ། དུས་དང་པོ་གོང་ནས་ངས་ཁྱོད་ཡག་མོ་བཟོས་ཁྲིད་སོང་ཟེར་ལེ། རེད་གི་ངས་ནི། ང་ཞག་གི་མི་ཚེ་དེ་ལ་ཁྱོད་ང་ཞག་གི་ཅི་སྒྲིལ་གི་མ་རྒྱ་ག་རེ་ནང་གོ་རེ་མི་ཟ། རེད་གི། བོད་ཉི་མ་རུ་དེ་ཅི་ཟེར་ནི་ཅི་མི་འགྲོ་རེད་ལེ་ཡ་རུས་ནི་ཅི་མི་འགྲོ། རེད་གི། དེ་ཚོ་ཤ་འབྲི་རུ་བཟོ་གི་ཁུར་ཁ་ཤ་ཤ་འགྲིག་གི་རེད། ཨོ་ཡ་གི། ངས་ཁྱོད་ཕི་ད་རོགས་པ་བཟོ་ལེ་རེད། ཨོ་ཡ་གི། ཨོ་ཡ་ད་འོང་ཧྥན་སི་ཅི་སེ་ལག་གི། ཨ་གི། ད་ཧྥན་སི་ཅི་སེ་ལག་གི། གེ་ཁ་ཅི་སེ་ལར་སེན་ཆོ། འདི་ཁྱོད་ལས་སྤྲང་མོ་ལ་ཡི། ང་དོ་དགོང་ང་མེད་ཉིད་དེ་ང་རང་མ་རྩ་ཡོད་མ་གཏོགས་ང་རང་ལུས་པོ་ཁ་ལ། དོ་དགོང་ངས་མེད་ཉིད་དེ་འདྲི་ཅ་ལ་ཅུང་ཅུང་ཀོ་བརྗོད་དུ་སྤྲང་མོ། ཚུ་ཟོན་དགོས་ནི་མ་རྩ་ཟོན་མ་གཏོགས་དོ་དགོང་ང་རང་མེད། ཨ་གོ། ཨ་ཡ་གི། ཨར་ཁ་ཨར་ཁ་ཚོ་ཚོ། མགོ་བདེ་མོ་བཟོ་མ་འོང་། ཕ་བཟང་བུ་མོ་མགོ་བདེ་མོ་བཟོ་མ་འོང་ཨར། ད་ཁྱོད་རུ་ཤེས་ལོ་ར་པེ་ཚ་ཅི་ཏི་ན་ཅི་འགའ། མི་ནང་གི་འདྲ་མི་འདྲ་ཤེས་རེད། གོང་འཕྲོས་པ་དེ་འདྲ་ཁ་རུ་པན་སི་ལ་ཤོག་བཟོ་ཁྱོད་མགོ་གཡོག་དུ་ལེར་སེམས་ཁ་འདྲ་རྫོགས་མི་དགོས་ཡོད་རེད། འོ་ཁྱོད་མི་ཚེ་གཅིག་ང་མཉམ་པའི་རྩོད་ཁོ་དུ་ཁྱོད་ལག་པ་ལྷམ་ལག་པ་ཆག་པ་གི་ཐོས་མ་འོང་། ཟ་མ་ཆག་པ་གཞན་མོ་རྫོགས་མི་དགོས་ཡོད་རེད། ཨང་ག་གི་གི་ཁྱོད་འཇིག་རྟེན་འདི་གི་སྟེང་ཁྱོད་མཛའ་གི་སྔོན་མོ་ཁྱེད་འདྲེ་མི་དགོས། ཁྱོད་ཁང་པ་དགོས་ནི་ཁང་པ། མོ་ཊ་དགོས་ནི་མོ་ཊ། རྟགས་ཀྱི་རྒྱན་དགོས་ནི་རྟགས་རྒྱན། ཁྱོད་རྒྱུ་དགོས་ནི་བཟོ་རྫོགས་དགོས་ཡོད་རེད། འཇིག་རྟེན་མི་སྡུག་དེ་ཁ་ཉོན་མ། འཇིག་རྟེན་མི་སྡུག་དེ། ཨོ་ཡ་གི། ཨ་གོ་དེ། ཨོ་ཡ། རང་སེམས་བརྟན་པོ་ཞིག་སེམས་མ་ཚུགས། ཨོ་ཡ་གི། ཨར། སེམས་མ་ཚུགས། གོ་དེ། ཨོ་ཡ་གི། ལྷོད་ལྷོད་སྡོད་ཤོག་ཨ། ཨོ་ཡ་ད་ང་གཉིས་ཕི་ཀའི་རྒྱལ་དེ། ཨོ་ཡ་གི། ཉི་མ་ཨ་ལོ་ཚོང་གི་ད་དེ་ལ་ཤེས་ལོ། མགོ་ཡ་བཙོས་ད། 开始再来一句吧， 开始开始要做没戏。 ཚུལ་དེ་ཕི། 常规 PK 进行。 ཁྱོད་རྒྱ་ཡིག་ཅི་ཟེར་ཤེས། 装没ཤེས་གི། 常规 PK 组队 PK རེད། ཅི་འདྲ་མི་འདྲ་ཉིད་དུ་རྫོགས་ཤེས་དུ་སྐབས་ཆུ། ད་ནི་མ་ཤེས་ཉན་འདྲ་མི་འདྲ་ལ། དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་རྒྱལ་བ་ཤེས་མི་ནང་པ། དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་མགོ་པ་གི་རྩ་མ་མ་མ་ལ་ད་ན། འཛག་གི་ཙོས་ཚ་ཙོས་ཚ་དོ་ཁུར་རེ་རེ་ཚོ་ཚོ་ལ་དོ་དགོང་། ཧྥན་སི་2000བཟོ་དགོས་རེད། ཅིན་ཁྲི་2000བཟོ་དགོས་རེད། ཉི་མ་ཨ་ལོ་ཚང་རེད། ད་མི་ཐུག་གང་འགྲོ་རྒྱལ་གི་སང་གི། ཨ་གེ། ངས་ད། མི་ཐུག་གང་འགྲོ་རྒྱལ་གི་སང་ད། ཉ། ཨོ་ཡ་གེ། 美女是哪里的？美女我们两个是老乡。 ཧྥན་སི་3000བཟོ་ཚར། ཡ་གེ། ཡ་བོ། ཡ་གེ། ཡ་རེད་གི་ཁྱོད། ཁྱེད་ཅ་ལག་རྗེ་གི་ལ་ཡག་ཚོད་ཚ་ཅི་དེ་སྐད་ཆ་དེ་ཅི་བོ་བོ་མ་འདྲ་ཤེས་མ་ཚིག་ཅི་རྒྱག་ཙི་ན་དབང་རུ་ར་ཚུ་ཁྲ་གི་མ་འདྲ་ཤེས་སྦྱང་གི་མ། ཨོ་ཡ་གེ། ཨོ། དེ་འདྲའི་སྐད་ཆ་སྒྲ་གདངས། སྐད་ཆ་སྒྲ་གདངས་འོང་ལོས་ལ་ཕ་རོལ་པོ་ཉག་སེམས་ཁམས་དེ་ཤེས་མི་ཤེས་སྤྲང་མོ་བཟོ་རེད་ད། ཨོ་ཡ་གེ། སྣང་བ་དང་པོ་མ་འདྲ་ཚུལ་ཞིག་ཉི་མ་དེ་རིང་ཁུར། ནག་ཤ་ཤ་འདི་གི་ཤོག་འོག་ཏུ་ན་ལ་བུ་མོ་ང་རང་ཡི་རྣམ་པ་མཛེས་ཀྱི་མ་རྩ་མེད་ཨ་བསམ་འདི་གི་ཟིག་རྒྱ་གི་འཛིན་ན་རྩི་ཤིང་བོད་གི་འཛིན་ན་ཁུར། སེམས་ཤུགས་ཀྱི་ཁ་འོང་གི་རེད་མ་རྩི། གོང་འཕྲོས་པ་དེ་རྩ་རྡོག་རྡོག་སྐུལ་གྱི་ལན་གི་ནི་ལན་མའོ། ཨོ་ཡ་གེ། བོད་ཉི་མ་ལོ་ཚེ་ཁྱོད་མགོ་དེ་ན་བོད་སེར་རེད་ཏོ། སྐད་སེ་ཞག་པ་གཉིས་རྒྱལ་ང་ཀུན་རྫུན་དུ་རྩ་མོ་མ་ཡོད་མའོ། ཁྱོད་ཅི་ས་ལག་གྲུབ་གི་ངོ་ནས་ནང་གི་སྟོན་སྟངས་སྐད་ཆ་བཤད་སྟངས་ག་ས་ག་གི་སྟེང་ནས་ཡོང་འཕྲོ་ཐོག་གིར་མི་ཚུ། ཨོ་ཡ་གེ། ཨོ། ད་ཡག་མོ་མ་བོད་པའི་ཅི་བཟོས་འདུག་ཨོ་ཡ། བོད་པའི་ཡག་མོ་མ་བོད་སྐད་གི་ཐོག་ནས་རེད་ལེ། བརྩེ་དུང་རྡོ་རྗེ་མདུད་པ་འདི། ནམ་ཡང་ལྷོད་པ་མེད་པའི་བཀྲ་ཤིས་སྨོན་འདུན་ཞུ་འདྲ་ཚོ། མགོ་ད་ན་མི་དེ་འདྲ་ཆེ་བརྗོད་ཀྱི་བཟོ་དེ་ཚང་ནི་རེད་ལེ་ཡ། བར་སྣང་ལ་བལྟས་ན་ཁ་ཞེང་ཆེན་པོ་རེད། ས་གི་ལ་བལྟས་ན་ཁ་ཞེང་དེ་ལས་ཀྱང་ཆེ་རེད། རེད་དེ། ང་གི་ཁྱོད་ལ་དགའ་ཟེར་ཏེ། ངོ་མ་བཤད་ན་ཟད་མཐའ་མེད་པ་དང་། བརྗོད་ན་རྫོགས་མཐའ་མེད་པ་ཞིག་རེད་དེ་ཡོད་ས་འགའ་ཟེར་མི་འདྲ་གཅིག་བརྫུས་འདུག་ཨོ་ཡ་གེ། ད་ཁྱོད་རུ་མཚན་ནང་ཅི་དྲན་ནས་ཅི་ཤོད་དོ། གང་ལྟར་ནི་ཁོ་རུ་རྒྱ་གི་འཛིན་ན་བལ་བལ་དེ་ཡིས། ཨོ་ཡ་གེ། སྒེར་གང་སྤྲུལ་པ་དེ་ནི་ད་ངས་སྔོན་མ་འདྲ་གྲོང་རིག་མ་མྱོང་ཨ། དེ་འདྲ་ཅི་ང་ཅི་ཟེར་དགོས། ད་ལོ་གསར་པ་ནས་དེ་སྒེར་གང་སྤྲུལ་པ་དེ་གི་དྲ་ཐོག་ལ་གླུ་འདྲ་ལེན་ཐད་གཏོང་འདྲ་བཟོ་དེ་གི་དེ་ང་ནམ་རྒྱུན་ལྟ་དེ་སྒེར་གང་སྤྲུལ་པ་ནི་གླུ་ཅི་ལེན་ན་གླུ་སྙན་མོ་དྲང་དེ་མི་ཡིན་ན་ནི་མི་གཟི་བོ་དྲང་གི་ལ་གྲོགས་པོ་ཚོ། དེ་ཅི་ཟེར་དགོས། ཉི་མ་རེ་ད་ངས་ཉི་མ་མང་པོ་ལྟ་ལ་ད་ཁྱོད་ཅི་ཟེར་དགོས། ང་ཁྱོད་གི་ཅི་ཟེར་དགོས་ཧྥུན་སི་དེ་འདྲ་ཟེར། ཤི་མི་དེ་འདྲ་ཟེར་དེང་སང་ཟེར་དེ་ནས་ཉི་མ་མང་རེ་ཟེར་དེ་དེ་ཅི། དེ། སྒེར་གང་སྤྲུལ་པ་དེ་གཟི་བོ་དྲང་གི་ང་བསམ་པ་ཤོབ་དེ་ངས་ནི་འཛམ་གླིང་ཐོག་ལ་ཁྱོད་འདྲ་གཟི་ས་ཡོད་ས་མིན་གི། དེ་ནས་ཁྱོད་འདྲ་ན་ནི། དཔལ་ལྡན་ཁྱེད་རང་གི་ཁྱེད་ཅ་ལག་རྒྱ་དེ་ཟེར་དུས་ཕ་ཁྱེད་ཅ་ལག་དེ་དབང་ཐང་ཆེན་པོ་གཟི་བརྗིད་ཆེན་པོ་རེད་དེ་རེད་དོ་དགོང་། ཁྱེད་གཅིག་ཏུ་མ་འདྲ་ལས་ཀྱི་ཁྱེད་དབང་ཐང་ཆེན་པོ་ཁྱེད་བྱོས་ལས་རེད་དོ་དགོང་གི་ཁྱེད་དེ། ཡིན་ན་ཡང་ཁོས་སྐད་ཆ་དེ་བཤད་ཚར་དེ་སྐད་ཆ་དེ་ཡོང་ཆེད་ཕའི་རྒྱུ་མོ་མ་འདྲ་བཤད་རྒྱུ་མི་འགལ་ཡིན། མི་ཉན་ཉན་ཉན་ཕ་ཉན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 ་ཕ་ཉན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 ་ཕའི་ཤོག་རེ་འགྲོ་ཞིག་བཟོ་འདོད་མི་ཅི། ག་ལེ་འདྲ་ཕའི་སེམས་བོད་སེམས་ཚུལ་ལྷོད་ར་ཞིག་བར་ཤོད་དོ། ད་དེ་ཁྱོད་ནི་ཤེས་མ་སྒྲ་ཡོད་མ་བྱོས་ཡོད་མ་ཁུར་སྐད་ཆ་ཡང་འོང་མ་ཕའི་ཤོད་དོ། ད་ངས་ཁྱོད་རིག་རྫོ། ཁྱོད་གི་མི་འབོད་ཧོང་གི་མི་ཕོད་རྫི་དེ་ཅི་ཕན་ལས་མ་ཆེ་ཁ་བཙལ་དུ་རྟ་ཁ་འཐེན་རྒྱུ་ལ་མ་རེད། ཨོ་ཡ་གི། ཡ་བས་གོ་བཟོ་དུ་དགོས་མི་རྒན་གོ་བཟོ་དུ་དགོས་མི་ཁྱོད་ཁ་ཡ་ཡི་འཛོང་ལེན་ཁ་དྲི་ཟིག་མ་དྲི་ད་དེ་བཟོ་མི་དགོས། དགའ་དགའ་གང་འཕྲོད་པ་དེ། ཁྱོད་ཀྱི་འཛིན་སྟངས་རེད། ཁྱོད་ཀྱི་སྐད་ངག་རེད། དོ་དགོང་ཡིན་མིན་མ་རེད། ངས་སྐལ་པ་སྔ་ནས་དགའ་མྱོང་ཡོད། ཕའི་སྡེ་དགེ་སྐད་དྭངས་མ་འདྲ་བརྗོད་ག་ལེ་ཅིག་ཤོད་དོ། ཨོ་ཡ། ད་དེ་འདི་ན་རྒན་རྫོ་ཚ་དེ་སྤྲི་ལ་བཙོང་ཚར་རེད། ཨོ་ཡ། དགའ་དགའ་གང་འཕྲོད་པ་དེ་ཁྱོད་ཀྱི་སྐད་ངག་ད་དེ་དགའ་དགའ་དེ་རྫི་པོ་རྫིས་ཤུ། ཉི་མ་ལོ་ཚོ་རྫིས་ཤུ། ཁོ་དེ་ནི་དགའ་དགའ་དེ་དངོས་པོ་ར་ཆེ་པོ་རྫིས་ཤུ། ཡང་ཡང་ཅང་ཤོད་རྒྱུ་ཤོད་རྒྱུ་ཤོད་རྒྱུ། དགའ་དགའ་གང་འཕྲོད་པ་དེ། ཁྱོད་ཀྱི་སྐད་ངག་ཡིན་ན་ཡང་ཁྱོད་ཀྱི་སྐད་ངག་ད་དུང་ཁྱོད་ཀྱི་འཛིན་སྟངས། བུ་མོ་ང་གི་སེམས་པ་ཁྱོད་ཀྱི་ཁུ་སོང་ཟེར། ཁ་ཚ་ཨ་ཟ། ཁ་འགྲོ་སོང་ཟེར་ལ། ཡ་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 དེ་ནི། ཨོ་ཀེ། ཁྱོད་ཀྱི་སྐད་ངག་ཁྱེད་ཀྱི་འཛིན་སྟངས་གཉིས་ཀྱི་བུ་མོ་ང་གི་སེམས་པ་ཁ་ཚ་དེ་ཟེར། དེ་ནས་མི་ཁ་ལུ་ཁ་གཏོང་ཅི་འདྲི་ཁ་དེ། རེད་ནི་གེ། ད་ཁྱོད་རུ་ཁྲི་ཟིག་སྐད་ཆ་མ་བཤད་རྫི་ལ་ངས། དགའ་དགའ་གང་འཕྲོད་པ་དེ། ངའི་བསམ་པ་ཅིག་ཁུ་འདྲ་ས་ད་ཅི་བཟོ་གི་རེད་གི། དོ་དགོང་སྐད་ཆ་དེ་ཅི་གདོང་སྣ་འདྲ་ཅིག་ཐུག་འདུག་སྐུ་བླ་མ་མཁྱེན་བླ་མ་མཁྱེན། ང་ད་ནོ་མ་ཚ་ངས་ཁྱོད་ག་ས་ག་རུ་འགྲོ་རྒྱུ་རྫོ་རྒྱུ་དེ་ནི་རྒྱ་ཟིན་ཡ་རུ། རྒྱ་ཟིན་གི། དགོན་པ་ཚང་མ་ནི་ཕ་རྒྱ་ཟིན་ལེ། རྒྱ་ཟིན་གི། དེ་དོ་དགོང་ཅི་རེད། དེ་ནི་ཁ་ཆེ་དེ་ནི་ཅི་ཞིག་དེ་དུས་མ་རེད། ཅི་ཅི་རེད་གི་བོད་ཉི་མ་ལ་སོ་ཁ་རུ་ཤི་དུ་ཆེ་ཆེ་ཅ་ལོ་དེ་འདྲ་ཡག་མོ་རྒྱལ་དགོས་དུས་ཉི་མ་དོ་དགོང་ནང་ཤ་ཤ་ཁ་འོ་ལ་བུ་མོ་ཁྱོད་རང་ཡི་རྣམ་པ་མཛེས་ཆེ་ས་མི་སོང་གི་རེད་གི་དེ། སྡེ་དགེ་ཙི་གི་ལ་རེད། འཇང་མདའ་ཙི་གི་ལ་རེད། དགེ་སྡེ་དགེ། སྡེ་དགེ་རེད། འབྲི་ཤི་ཕ་ཀ། མ་རེད་གི། སྡེ་དགེ་རྫོང་གི་རེད། དེ་རྫོང་ལ་འབྲི་ཤི་ཕ་ཀ་རེད་ལེ། གང་ཆེ་གང་ཆེ་སྤྲང་འདུག་གི། བཀའ་དྲིན་ཆེ་བཀའ་དྲིན་ཆེ། ཀོ་ལོ་ཀོ་ལོ་བྱུང་དེ་ཙེ་པོ་ཡོང་ཧྲང་ཙེ་པོ་ཡོང་ཧྲང་ལོ། ཡ་ཡ་ཡ་ཡ། སྡེ་དགེ་རྫོང་དུ་ཞེས་པ་ཀོང་ཆོས་མཛོད་ཆེན་མོ་རྩ་ནས་རེད་འདུག་ལ་རེད་མ་རེད། སྡེ་དགེ། སྡེ་དགེ་བུ་མོ་རྫོགས་རྒྱུ་དེ་ལ་ཧ་ལ་ཧོ་རྒྱག་ར་པི་ཚི་ཡོད་རེད་དེ། ཁྱོད་སྡེ་དགེ་བུ་མོ་རྗེས་སུ་འདྲ་མི་འདུག་མ་རེད་དགེ། དེ་ནི་དགེ་རེད་ནི། ངའི་བསམ་པ་དགེ་ཁུ་འདྲ་ས་མ་ནི་ང་ཁ་ཅི་ན་འདྲ་དྲག་གི་ཤེས་མ་དྲག་ངས་ཁྱོད་ཅི་ཟེར་ཨ། ཨང་གི། འཇིག་རྟེན་འདི་ནི་དྭངས་ཤིང་གཙང་ལ་ཡིད་དུ་འོང་བའི་གནམ་སྔོན་མོ་གི་ཁ་གིན་འདི་ན་ཚེ་རྒྱལ་རྒྱུ་ནི་རྒྱལ་མི་ཐུབ་ལས་ཅིག་དེ་འདྲ་གི་དཔེ་མི་སྲིད་པ་གི་ཁ་གིན་ཆེན་པོ་ཅིག་རེད་ཨ་མ་རེད། ཨོ་ཀེ། ང་གཉིས་ཀྱི་བརྩེ་དུང་དེ། ང་རེ་བ་དེ་ལས་ཀྱང་ཆེ་བའི་བཀྲ་ཤིས་སྨོན་འདུན་ཡོད་འདྲ་བཟོ་གི་རེད། ཨོ་ཡ་གི། འཇིག་རྟེན་འདི་ནི་ཧ་ཅང་ཁ་རྒྱ་ཆེན་པོ་རེད་བཟོས། འཇིག་རྟེན་འདི་ནི་ཧ་ཅང་ཁ་རྒྱ་ཆེན་པོ་རེད། གནམ་ཨ་སྔོན་གྱི་ཁ་ཞེང་དེ་དེ་ལས་ཀྱང་ཆེ་རེད། གནམ་ཨ་སྔོན་གྱི་ཁ་ཞེང་དེ་དེ་ལས་ཀྱང་ཆེ་རེད། གཞས་དེ། དགའ་དགའ་གངས་ཕྲུག་དཔལ་ལྡན་ངེད་གཉིས་ཀྱི་བརྩེ་དུང་དེ། དེ་ལས་ཀྱང་ཆེ་བའི་བཀྲ་ཤིས་སྨོན་འདུན་ཞུ་བཟོས། རེད་དེ། དགའ་དགའ་གངས་ཕྲུག་དཔལ་ལྡན་ངེད་གཉིས་ཀྱི་བརྩེ་དུང་དེ་དེ་ལས་ཀྱང་ཆེ་བའི་སྨོན་འདུན་ཞུ། ད་སྐད་གྲགས་ནང་ཁ་བོད་ཉི་མ་ཨ་ལོ་ཚོ་ཡོད་ཚད་རེད་དེ། ཚེ་སང་ཚེ་སང་དགོས་མི་ཚོ་དགོས་མ་ཡ་ཕ་བཟང་བུ་མོ། སྐད་ཆ་མང་ཆེ་ནི་ཉོ་འགྲོ་ཟིག་མི་ཚོ་སྣེ་གཅིག་ཐོན་མ་རེད། སྐད་ཆ་མདོ་བསྡུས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 ་བཤད་དེ་ལ་ཁུ་རི་ཚེ་གོ་བ་སྤྲང་མོ་ཡོད་ཟིག་བཤད་རྒྱུ་ཚེ་ན། སྤྲང་མོ་ཡོད་ཕ་བཟང་བུ་མོ། ད་དེ་སྐད་ཆ་དེ་བཤད་ཚར་ཁྱོད་རང་ཁ་ནང་ནས་བཤད་པ་ཙམ་མ་ཡིན་པ་སེམས་ནང་ལ་ཚོར་སྣང་འདྲ་ཅི་བཙལ་བྱུང་། བཙལ་བྱུང་གི། ཅི་འདྲའི་བཙལ་བྱུང་། སྣ་ལྷོད་དུ་རྫོགས་མ་མོ་འཛམ་གླིང་ཁ་དཔེ་སོགས་རེད། སེམས་ནང་ཚོར་སྣང་ཅི་འདྲའི་རེ་བཙལ་བྱུང་། སོང་ཟེར་ཡིན། དེ་ང་དེ་རྗེས་མ་སྒེར་ང་ཟེར་ད་གི་སེམས་ཕུ་མ་ལ་ང་ཁྱོད་དགའ་ཟེར་དེ་ཟེར་ས་སང་བདེ་མོ་འདྲ་རེད་དེ། ད་བོད་ཉི་མ་ལོ་ཚོ་ད་ངས་གོ་བ་ནས་དུ་བ་ཡ་ད་བཤད་མི་དགོས་མ་རྩ་བཤད་མི་དགོས་ངེད་གཉིས། སེམས་ནང་ན་རེ་བ་བཅང་གི་ད་ངས་ཤེས་དེ། དེ་སྐད་ཆ་དེ་ཁྱོད་ང་ལ་ཕི་བཤད་ཚར་དུས་ཁྱོད་ཕ་སེམས་ཆུ་ཤུ་ནོ་ཆུ་འཁྱོག་ལུས་ཟུར་མ་དམའ་བོ་མ་རེད་སེམས་ཡིན། རེད་དེ་གི། ཨོ་ཡ་དགའ་དུས་མེད་གོ་བཀའ་དྲིན་ཆེ་ཨོ་གོ། ཨོ་གོ། ཨོ་ཡ་གི། བོད་ཉི་མ་ལོ་ཚོ་ཆུ་ཤེས་དེ་ཤེས་དེ་ཡ་ཡ་ཡ། ཁོ་མེད་བུ་མེད་རྫོགས་རྒྱུ་དེ་ལས་ངན་ཁོ་རྒྱ་ཆུང་ཆུང་རེད་སེམས་ཁོང་ཆུང་ཆུང་རེད། ཁམས་པ་སྡེ་དགེ་གི་བུ་མོ་རྫོགས་རྒྱུ་དེ། ཧམ་པ་ར་ལྗིད་ཚད་ཆེ་རེད་དྲན་ནས་ངས་ཁྱོད་སྐད་ཆ་དེ་ཤོད་རྫིས་ཟིན། ཁྱོད་ཤི་ན་ན་སོ་ཆུང་ཆུང་རེད། སྒོས་སུ་སྙིང་མོ་གི་ནང་ནས་སྐད་ཆ་བཤད་མ་མྱོང་ཚར་དུས། སེམས་ཁམས་ལ་འཇིགས་སྐྲག་སྤེལ་ཚར་ཡོད་སྲིད་གི་དེ། ཅི་བཤད་མ་རེད། དེ་ངས་ཁྱོད་སྤང་ཁྱི་བཟོ་ཆོག་ཧ་གོ་དེ། ཨོ་ཡ་གི། དེ་སྐད་ཆ་དེ་ཕར་བཤད་ཚར་དུས་སེམས་ཐམས་ཅད་མ་དམའ་བོ་མ་འདྲ་བདེ་མོ་མ་འདྲ། ལུས་ཀྱི་བ་སྤུ་ཐམས་ཅད་གནམ་ལ་ཟིང་དུ་གི་ཟིག་ར་ཅི་རེད་ཤོད། རེད་ཟེར་གི། དེར་གི་ལུས་ཀྱི་བ་སྤུ་རྫོགས་དུས་ག་འདི་རྫོགས་ལ་ཡེ་ཤེས། བ་སྤུ་ཟེར་ན་འདི་ན་ཡར་ལོངས་ཟེར་ར་མ། ཨོ་སྤུན་པ་ལོག་ལ་ཡོད་ཟེར་སྤུ་ཡོད་རེད་ལེ། ཨང་གི། དེ་ཚོ་ཚང་མ་དགའ་ལེ་ད་ཅི་ཡར་ལོངས་ཅི་ལོངས་དུས་སུ་མ་རེད་སྣང་བ་ཐམས་ཅད་སྤུ་ཐམས་ཅད་དགའ་ལེ་ཤེས་ཐ་རེད། ལོངས་དུ་སོང་དུ་གི་ཟེར་ར་རེད་ཞུ། རེད་ཟེར་གི། ད་ནང་ད་རང་གཉིས་པ་གི་ལྡིང་གོས་ནི་ཅི་ཙི་གི་ར་ཅི་ཟ་ད་གྲོགས། གྲོགས་གི། དར་གི་ཚི། ད་ངས་གོ་བ་ལས་ཐེ་བ་ཡ། བོད་ཉི་མ་ལོ་ཚོ་ངས་དེ་སྔ་ནང་མོ་ད་56་དེ་ཅི་ན་མ་སུ་ཡོད་རེད། རང་གི། ཕ་ཤི་ང་ཚུལ་དགའ་མི་ད། ད་ཁྱོད་འདྲ་དཀོན་པོ་ནང་ནས་དཀོན་པོ་དཀའ་མོ་ལ་ཁ་དཀོན་པོ་ཆེ་ཁ་རེད་གི། རེད་གི། ང་ལ་ཚིག་ཙམ། འགའ་རེ་གྱིས་ཧྥུན་སི་གི་དོན་དག་ར། འགའ་རེ་གྱིས་ཅི་ཟེར་གི་རེད་གནས་སྐབས་ཀྱི་དོན་དག་ར། འགའ་རེ་གྱིས་དོ་དགོང་ཕི་ཁེ་གྱི་རྗེས་རོགས་བྱས་ན་མོ་ལ་སྐར་མ་མོ་ཙི་གྱི་འོང་རོགས་བྱས་ན་བསམ་པ་མ་གཏོགས་གི་སེམས་ཀྱི་ལོ་གཅིག་གི་ཁྱོད་དེ་འདྲ་བསམ་མི་དགོས། རེད་གི། ཉི་མ་ལ་ཚོ་ད་སེམས་ཚོང་སྣང་དུ་ཅི་འདྲ་རེད་ད་ད། ད་བདེ་མོ་འདྲ་རེད་འགྲོ་འགྲོ་ཕི། དེར་གི་ཚེ་ད་སྐད་ཆ་བཤད་འདུག་གོ་ཚུལ། མ་རྩ་ཕི་ལྷོད་ཤ་རེ་རེད་ཤི་ད་ན་མ་རྩ་མི་འདྲ་རེད་ཤི་ད་རོགས་དོ། ད་རོགས་ཀུར་ལྟ་རྒན་ཆོག་ཐོག་ནས་ཁྲ་བདེ་ལེ་རི་མོ་ཚུ་ཅི་མི་འགོ་ཅིག་ཐོག་ཐོག་ར་རེད་གོ། ད་སྐད་ཆ་ཐམས་ཅད་ཚུལ་བརྟན་པོ་མ་རེད་རྒྱུ་མོ་མ་འདྲ་རེད་གི་རེད་བྱུང་། ཡ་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 མ་ལ་ཚེ་རིང་འགྲོ་དགོས་རྒྱུ་མ། དེ་ནས་ད་ཡོང་ཆ་རྒྱལ་ག་རེ་ངེད་གཉིས། རྒྱལ་རྒྱལ་ཨ། དེ་ནས་ཡོང་ཆ་རྒྱལ་ནི་ད་ཅི་ཡིན་ཁྱོད་ཕངས་ནི་ཅི་བྱེད། ཡོང་ཕ་ནང་གི། ཞིག་སང་གོ། ཁྱོད་ཕངས་ན་རེད་ལ། ཨོ་གི། སང་ཉིན་དོན་ཡིན་གཙོ་ཕིང་འཕྲོག་གི། ཨོ་ཡ་གི། ངས་ཁྱོད་ད་ལྟ་སྐད་ཆ་ཅིག་བཙལ་ཟིན་ལེ། དེ་སྐད་ཆ་དེ་ཡག་མོ་གཞུང་ནས་གཙོ་ཕིང་འཕྲོག་གི། ཨོ་ཡ། ཡང་ལྷག་པར་དུ་ང་ད་གོ་ཁ་ཚང་དུ་ན་རེད་ལེ། ནང་ཡང་ལོང་ནང་མ་ཉིད་དུ་ན་འདུག་མི་ཅི་མི་ནང་མོ་འགའ་ཡོད་ནང་ཆང་འགའ། ཨོ་གི། མྱི་ནི་ཡོད་ས་འགའ་དེ་ནི་ཁ་རོ་ཁ་ཡི་ལུས་ཟས་ཅུང་ཅུང་རེད་འདོད་མི་འགའ་གི། ཨོ་གི། མྱི་མེད་འདུག་ཅུང་ཅུང་བཟོ་ང་མགོ་ཡོད་ཤ་ལ་རྩ་ཆེ་ཅུང་ཅུང་བཟོ་འདོད་མི་ནང་མོ་འགའ་ཡོད་གོ། ཨོ་གི། དེ་སོ་ལྷ་འཕྲུལ་ལྷ་འཕྲུལ་མང་ཚ་ཅིག་ཕོག་ཅིག་ཕོག་ཐུག་པོ་མང་ཚ་ཅིག་གཏོང་གི། ཨོ་ཡ་དགེ། གོ་དེ། ཨོ་ཡ་དགེ། དེ་སོགས་ལྷ་འཕྲུལ་ཀླུ་འཕྲུལ་མང་ཚ་ཕོག་གི་ལས་དོན་དག་གི་སྐད་ཆ་དེ་ཅི་འདྲ་བཤད་གི་བརྫུས་ན། གོང་ཚུལ་དཔལ་ལྡན་ལ་རྒན་མོ་ཨེ་ཡོད་མི་ཤེས་མི་ཡོད་མི་ཤེས་བརྫུས། ཨོ་ཡ། འགའ་ཞིག་བརྫུས་དུ་ཤ་ཉེ་ཁ་སྤུན་གཉིས་མཉམ་པོ་ཡོད་རེད་བརྫུས་དུ་བརྫུས། ཨོ་ཡ་དགེ། འགའ་ཞིག་བརྫུས་ཁོ་མི་ཚུལ་ལ་ཡོད་མ་རེད་བརྫུས་དུ་གང་ལྟར་ན་མ་ལྟར་ན། འཇིག་རྟེན་འདི་ལ་ཁ་རྒྱ་ཆེན་པོ་རེད། གནའ་སྔོན་གྱི་ཁ་ཞེང་དེ་ནི་དེ་ལས་ཀྱང་ཆེ་རེད་རེད་ལེ། རེད་གི། གཞས་དེ་དགའ་དགའ་གངས་ཕྲུག་དཔལ་ལྡན་ངེད་གཉིས་ཀྱི་བརྩེ་བ་དེ། འབྲི་ཆུ་སྔོན་མོ་ཉིད་ཐག་རིང་བའི་གི་བཀྲ་ཤིས་སྨོན་འདུན་ཡོད། ད་ལྟའི་སྐད་ཆ་ས་འདི་ཤོད་ཤོད་དུ་ད་སང་ཉིན་ནངས་མོ་ཕ་ཤི་དེ་དུ་ནི། སྙིང་འདྲ་གོ་གོ་གོ་བཟོ་དུ་གི་ཟི་བཟོ་ཚ་ལེ་རེ་བ་ཡོང་། ཨོ་ཡ་གི། དེ་བཟོ་གི་གཙོ་ཆེ་ཨ། ཨོ་ཡ་གི། ད་ས་ག་ཟླ་བ་ནང་བདུན་པ་ནི་ཆེན་པོ་རེད་དེ་ཐ་ཤི་ཡོད་ས་མི་གི་འདོད་ཀྱི་མི་ད། རེད་གི། ང་ཕང་ནི་ངས་ཁྱོད་མི་མཐུན་དང་ཕན་སི་ལ། ཨོ་ཡ་གི། ཨོ་ཡ། ཟེར་ན་རེད། ཅ་རི་མོ་16་པ། ཉི་མ་ལོ་ཚོ་དོན་དག་གི་ནང་ཤ་ཚ་ཁོ་རེ། མི་ནི་ད་ཁུར་མི་ཚེ་ས་བ་ལང་འགྲོ་ཡ་ཧོ་ཚེ་ནི་ལོ་ཅ། ནེ་མེ་གྲུབ་སོ། ཡ་གི། ཡ་གི། ད་ཁྱོད་དེ་རིང་གོ་ཟི་ཕི་མ་ཕག་གི་སྔོན་ལ་ཚོགས་ཕན་དུ་ཕ་གྲོགས་སང་ཉིན་ཞོགས་ཀ་ཆུ་ཚོད་10་པ་གི་མེད་ནི་སང་ཉིན་དགོང་མོ་ཆུ་ཚོད་6་དང་ཕྱེད་ཀ་གི་སྐབས་དུ་སྤོ་ཕང་འགྲོ་ཆེ་རེད། ཨོ་ཡ་གི། སྟབས་བདེ་ན་ཞོགས་ཀ་ཆུ་ཚོད་10་པ། སྟབས་མ་བདེ་ན་དགོང་མོ་ཆུ་ཚོད་6་དང་ཕྱེད་ཀ་དེ་གཉིས་བར་ལ་ཁྱོད་ཚོགས་ཕན་དུ་སྐབས་དུ་སྤོ་ཕང་འགྲོ་ཆེ་རེད། ཨོ་ཡ་གི། ཁྱོད་དེ་ན་ཁ་པར་ཨ་ཡོད། ཡོད་གི། ལུ་ཡིན་ཡང་ཞིག་ངས་ཁྱོད་སྐད་ཆ་བཤད་ལུས་ཕར་རྩ་རོགས་བཟོ། དགེ་ངན་ལུས་ཕར་བཟོ་བ་ཡོད། ཨོ་ཡ་གི། དགེ་གཅིག་ང་ཤེས་ཡ་ནི་ཚ། ཨོ་ཡ་གི། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ཆོས་མཚོ་ཡིན། འཇིག་རྟེན་འདི་ན་ཧ་ཅང་ཁ་ཞེང་ཆེན་པོ་རེད། གནའ་སྔོན་གྱི་ཁ་ཞེང་དེ་དེ་ལས་ཀྱང་ཆེ་རེད། རེད་དེ། ངའི་སྙིང་བསྡུས་དགའ་དགའ་གངས་ཕྲུག་དཔལ་ལྡན། ངེད་གཉིས་ཀྱི་བརྩེ་བ་དེ། འབྲི་ཆུ་སྔོན་མོ་ཡིན་ཐག་རིང་པོ་ཡོད་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། མདང་དེ་རིང་ཁ་རྩང་། ས་ཕྱི་མདོ་སྟོད་འདུ་བའི་ཉི་མ་ཤར་ལྷོ་སྒང་དྲུག་འཛིན་མ་མང་པོ་ཅིག་གིས། དགའ་དགའ་གངས་ཕྲུག་དཔལ་ལྡན་ལ་དགའ་དགའ་འདྲ་བྱེད་ཤག་བྱེད་སྲིད་གི་དེ། རྟ་རྒྱུག་ནི་མ་རྒྱུག་ཇོ་རུ་མ་གཏོགས་བདག་པོ་ཡོད་མ་ཟེར་བའི་དཔེ་ལྟ་དུས། ཆེ་དུས་དགའ་དགའ་བྱེད་ནི་མ་བྱེད་མི་ཚེ་སྟོང་ཟད་རེད། ང་ཆོས་མཚོ་མ་གཏོགས་བདག་པོ་སུ་གཅིག་ཡོད་མ་རེད། ཚང་མ་སྤྲོ་མ་ལོང་། བཀྲ་ཤིས་བདེ་ལེགས། ཨོ་ཡ་གི། འདྲེ་རྫུ་འཕྲུལ་ཧ་གོ་ཐི། ཨོ་ཡ་གི། ཁོ་དུས་མིང་ཚ་ཅིག་གཏོང་གི་ལྷ་འཕྲུལ་ཀླུ་འཕྲུལ་མང་ཚ་ཅིག་ཁ་ཅིག་གི་གོ་ཐི། ཨོ་ཡ་གི། ང་མ་ཚ་འདུ་ར་མ་གི། དེ་ནང་ཕ་ལྷ་འཕྲུལ་ཀླུ་འཕྲུལ་ཁ་ཅིག་ཕ་སྤྲོ་བཙོང་ཚ་ལེ་རེད་ལེ། ཨོ་གི། དེ་ཁ་དུས་སྤྲོ་ལོང་ནི་ལོང་འདུ་བའི་ཉི་མ་ཡ་ཟོན་ཚ་ནན་གོ་རེད་ལེ་ཡ། རེད་གི། དེ་ནས་ང་གཉིས་ཚོའི་སེམས་ལྷོད་མོ་མ་འདྲ་ཅིག་ང་དགའ་ཁང་མོ་མ་འདྲ་དུས་ཚོད་ཡག་མོ་མ་འདྲ་ཅིག་རེད་བར་མི་ཚོ། ཚེ་ཡག་མོ་མ་ཅིག་འགྲོ་ཅི་ས་མི་གི་སྐྱིད་མོ་མ་ཅིག་འདོད་ཅི་ས་མི་གི། རེད་གི་ཏག་ཏག་རེད། ང་གཉིས་ཇ་ཟ་མ་ཞིམ་པོ་མ་འདྲ་ཅིག་ས་ཕྱིར་ཟེར་དུ་ཁ་པར་རྒྱབ་ས་འགའ་སྐར་མདའ་ནང་ཁ་བྱེད་དུ་གི་ཟེར། སྐྱ་རེ་གང་རེ་ག་ན་ཡོད་ས་ཡོད་ས་ཡོད་རོགས་པ་སྐྱ་རེ་གང་རེ་ཚོ་དེ་འདྲ་མ་ས་ཕི་ཤེས་མེད་ཟེར་བཟོ་གི་ས་ཕི། ཨོ་ཡ་གི། ད་ངས་སང་ཉིན་ཁྲོ་ཨ་གི། དེ་རེད་ཁྱོད་རེ་གོ་ཟེར་དུ་ཕི་མ་ཕོག་གི་སྔོན་ལ་གཞུང་སྐད་ཆ་དེ། ཨོ་ཡ་གི། དེ་ཕ་སྐྱོད། ཨོ་ཡ་གི། དེ་སྐད་ཆ་དེ་ཕ་སྐྱེད་ཚར་དུས། ཁྱོད་ཁེར་བཤད་དུས་ཇི་འདྲ་ཅིག་ཡོད་མ་རེད། སྐད་ཆ་དེ་ཡང་མོ་མ་ཚ་ཡ་ཟོན་གྱི་ཉན་དེ་ནས་ཕི་སེམས་ལྷོད་ལྷོད་འདྲ་ཞིག་སྐྱོད་དུ་དེ་ནས་བཤད་རྒྱུ་རེད། བློ་ལ་ཟོན་དུ་དགོས་མ་མ་ཚོ་བློ་ལ་ཟོན་དགོས་ནའང་བློ་ལ་ཟོན་དཀའ་མོ་དྲང་མོ་ཡོད་རེད། ཨོ་ཡ་གི། སེམས་ལྷོད་ལྷོད་ཞིག་དེ་ཚང་ནས་འདི་འདྲའི་བཤད་གི་འཕྲོ་ལས་འདི་ཚང་ནས་འདི་འདྲའི་བཤད་གི་འཕྲོ་ལས་སོང་དུ་གི་ཟེར། སྐད་ཆ་བཤད་ཚད་བརྒྱུད་རིམ་གི་ཁྲོད་ནས་བསམ་བློ་འདྲ་མི་འདྲ་གཏོང་རྒྱུ་མ་རེད། ངག་གི་སྣ་དེ་དུ་ངག་གི་མིག་དེ་ཡང་སྙིང་སྔ་ལ་སྒང་ནས་བཤད་ཚད་དེ་ཤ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 ་འགྲོ་རེད་སྐད་ཆ། ཨོ་ཡ་གི། ཨོ་གོ། ཨོ་ཡ། ཨོ་ཡ། དེ་ངས་ཁྱོད་དོ་དགོང་ཧྥ་ས་སྟོང་ཕྲག་གཅིག་ཁ་ལ་བཟོས་ཡོད། ཐིག་གི། སྟོང་ཕྲག་གཅིག་དུ་200 300་ཅིག་བཟོས་ཡོད་ས་གི། ད་རུང་མུ་མཐུད་ནས་ཚོགས་ཚོགས་ལ་མི་300་གི་བཀའ་འགྲོ་རྒྱལ་སྒོར་ཤི་མི་ནང་པ་ས་ཨ་ཡི། མི་1500་དོ་དགོང་ཧྥ་ས་ལ་གོ་རེད། ཨོ་ཡ་གི། བཀའ་དྲིན་ཆེ། ཟླ་གཅིག་གི་དཀའ་ལས་ངས་དོ་དགོང་རྒྱག་ཡོད། ཧ་གོ་ཐི། གྲོགས་ཀྱི་ཁྱི་ཅ་ལག་རྒྱག་བསྡད་ཟེར་དཀའ་ལས་རྒྱག་བསྡད་ཟེར་དེ་ངས་འབྲས་བུ་ཆུད་ཟོས་ཅིག་ཞིག་ཡོད་གོ་ཐི། ཨོ་ཡ་གི། བཀའ་དྲིན་ཆེ་ཟེར། ཡིན་མིན་མ་འོངས་པ། ཧྥན་སི་ཁྲི་གསུམ་བཞི་བཞི་ལྔ་ཚར་རེ་ཚར་དུས་མགོ་ཇེ་བདེ་ཇེ་བདེ་བཟོ་མ། ཨོ་ཡ་གི། ནང་མོ་རྫོང་མི་དེ་རྒྱུ་བ་ཤི་རྒྱུ་བ་རྫོགས་རྒྱུ་དེ་ཁུ་ཐག་རིང་ཤི་རིང་ལ་ཇེ་ཡག་ལ་ཇེ་ཡག་གཟི་གཟི་གཉིས་ཕུད་དུས་ཟེར་མི་ཚེ་གནས་ཀྱི་མེད་གི་ཟེར་རེད་གི་རེད་འོ། ཨོ་ཡ་གི། ཨོ་ཡ། སྲན་མ་སྔོ་ལེ་རེ་བྱེད། སྲན་མ་སྒོ་འཐེན་སྒོ་ལེ་སྒྲིལ་ལེ་རེ་བྱེད། ཡོས་བྱེ་མ་ནང་ལ་ནས་བྱེ་མ་ནང་ལ་ལྟ་ལེར་བྱས་ཏེ་དེ་ཕན་ལེ་མ་རོ། འོ་ཡ་གེ། ཕ་དགྲ་ནམ་མཁར་གྲགས་འདྲེ་འོ་གོ། འོ་ཡ་གེ། ལྷོད་མོ་མ་འཇམ་པོ་མ་ཤི་གོ་ཨ། འོ་ཡ། དེ་ནི་ངས་ཁྱོད་ད་རུང་ཕར་ཕན་ཐོགས་ལེ་དུས་ཚོད་ད་རུང་མང་པོ་མང་པོ་ཡོད་རེད། ད་དོ་དགོང་ནི་ཆུང་ཆུང་རེད། ཆུང་ཆུང་ཡོད་རེད། ས་ཚ་རེད། འོ་ཡ་གེ། མ་འོངས་པ་ཁྱོད་རང་གི་ང་ཚུར་དྲིན་ལན་གསལ་རྒྱུ། ངས་གི་ཁྱོད་ཕི་ཕན་ཐོགས་རྒྱུ། ད་དམྱལ་བའི་དམྱལ་བའི་འཇིག་རྟེན་སྤྱི་ཚོགས་ཚོ་སྤྲང་འགྲོ་གི་རེད་གོ། ཐག་རིང་པོ་སེམས་ནང་གཏོང་། འོ་དེ་ཆང་པ་ཕོ་མ་ཆུ་གོ་ཟེ་དེ་ནི་གྲོང་པོ་གན། འོ་ཡ་གེ། འོ་ཡ་ཚེ་རིང་ཨ། འོ་དེ་བཀའ་དྲིན་ཆེ་ཚེ་རིང་། ཡང་ཚེ་རིང་དགའ་དགའ། ཤེས་ལོ་འགི་འགི་ལེ་བོད་ཉི་མ་ལོ་ཚང་གི། དགའ་ལ་ལ་སོན་འདྲ་མ་དགའ་ཐུལ་སོན་འདྲ་དངོས་པོ་ཤེས་ལོ་འགི། ཁྱེད་ཅ་ལག་དེ་ནི་རྗེས་འདི་བོད་ཀྱི་ཆེན་པོ་ནག་མོ་དེ་འདྲ་རེད་མ་མྱོང་། ནག་མོ་ང་ཅི་ང་སྦྲུལ་ཁྲོད་ཟིག་དེ་སྔ། ཁྱེད་ཅ་ལག་རྗེས་འདི་དེ་འདྲ་གི་ནག་མོ་བོད་ཀྱི་ཆེན་པོ་དེ་སྔ་ནི་རེད་མ་མྱོང་། བོད་ཉི་མ་ལོ་ཚང་རེད་མ་མྱོང་། ངས་དོ་དགོང་སྤྲང་མོ་ལྟ་གྲོལ་སྤྲང་མོ་ཤེས་མེད་གོ། ཁྱོད་ཡི་ཡག་ཚི་ནག་མོ་རེད་མ་མྱོང་རྫུས་མེད་འོང་། འོང་ཁ་འདྲེ་འདྲེ་མི་རུ་མི་རུ་སྤྲང་མོ་ཡིན་ནོ་ཁོ་པུ་ཏྲེ་དེ་ཤོག་ཧུ་གཅིག་དྲན་ཤོག་ཨ། ཡག་ལེ་ཤི་དེ་རེད་ད་ཡང་མོ་ལ་ན་རེད་རེད་གི་ལེ་རེད་རྫུས། ད་ན། རེ་སྒྲ་གཅིག་རྒྱག་ཡག་ཡོད། ར་འགྲེང་བུ་རེ་རེ་སྒྲ་གཅིག་རྒྱག་ད་ན་ཡག་ཡོད་དོ་དགོང་དེ་ས་ཚ་འཇུ་ཚང་ཡིན། ཁྱོད་ཡག་ཚི་མི་འགི་ཛོ་དེ་ཁར་ཁུར་ཡག་ཐོག་ཡག་ཡག་ཁར་གཅིག་རྒྱོ་ཁུ་དུ། ཉི་མ་ཨ་ལོ་ཚོ་སོང་ཡིན་གོ། ཕ་ནོ་ཕ་ཁོ་ཤེས་མའོ་ཕ་ནོ་ལ། ལན་ཁྲོད་ལན་ཁྲོད་མིན་མོང་ཚ་ཁ་ཅིག་གི་ས་མི་ཁེ་ཡིན་ནང་འོང་དེ་ནོ་སྡོད་ཆི་མི་དུ་ཁ་ཕོག་ཅུང་ཅུང་རྗེས་བོད་ཉི་མ་ཨ་ལོ་ཚོ། འོ་ཡ་གི། བོད་པའི་བཟོ་གི་ར། རེད་མ་ལོ། རྒྱ་སྐད་ཀྱི་ཐོག་ནས་བཤད་ན་འདྲ་བོད་སྐད་ཀྱི་ཐོག་ནས་བཤད་ན་འདྲ་རེད་ལེ། སེམས་ཆུང་ཡང་ཐང་ཆད་དགའ་ལེ་མདའ་སི་རི་རྗེས་དུ་གི་ཟེར་ཞུ་ཟོས། འོ་ཡ། སེམས་ཆུང་ཡང་ཐང་ཆད་དགའ་ལེ་རྒས་ཤོག་དུ་གི་ཟེར། འདི་ག་བོ་རྒྱོ་གྲུབ་པ་ནང་མ་འགྲིག་ག་བོ་རྒྱོ་དུ་ཁ་སེམས་འབྲིང་ཡང་ཐང་ཆད་དགའ་ལེ་སྤྲོ་ལོང་དུ་གི་ཟེར། དོ་ཁ་རྒྱོ་གྲུབ་པ། ད་དེ་ཁྲོམ་པ་ཅན་ཡིན་མ་འགྲོ་གི་ད་ཁྱེད་ཀྱི་ངུ་སྙིང་གཏམ་བཤད་བཅུག་ས་འགྲོ་དེ་སྙིང་གཏམ་བཤད་ལིང་ག་ངས། ཤོད་ཤོད་ཉི་མ་ལོ་ཚོ་ཤོད། བཀའ་དྲིན་ཆེ། ངས་ཕོ་ཟེར་ལེ་ད་རྒན་ཟེར་ཁ་ཡག་ས་ཟེར་དེ་རེད་མེད་ནས་མ་ཟེར་ན་གང་འཁྲུག་པ་དེ་ཡིན་ཟེར་འབད་དགོས་ཟེར་གི། འབོད་གི་རེད་ཁྱོད་མི་འབོད་ད་དེ་ཅི་བྱེད་མི་ཤེས་རྒན་རྫོ་ཀ་ར་ན་རྩ་མ་ཉོན་རྒན་རྒན་ཁྱོད་ཅི་ཅི་རྫོ་དེ་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཡིན་ངོ་ད་བདེ་མོ་མིན་འདུག་རྒན་དེ་མེད་ནོ་ད་ཁྲུ་ལུ་ཁྲུ་ཁུ་ནོ། རྒན་རྫོ་མ་ཡོད་ཚོ་འཁོར་རྗེས་མ། དེ་ཚོ་ཁྱོད་ཇུས་གཏོགས་བཟོ་དགོས་མེད་ང་རོ་ཏག་ཏག་ཤེས་སྡོད་སོད། ད་ཞིག་རྒན་དྲ་ཐོག་ལ་རྩེད་འགྲན་འགྲོ་བསྡད་འདུག་གོ་རྒན་མ་འབད་ན་ཡང་ལྷ་ཕྲུག་ལུ་ཕྲུག་ཁུ་སུ་ན་ཡང་། དཀའ་མོ་རེད་བསམ་གི་བསམ་ད་རྒན་རྒན་ཟེར་ཁ་གཡར་ས་ཞིག་བསྡད་ནས་ངོ་མ་བྱས་ན་དེ་འདྲ་མ་རེད་གྲོགས་པོ་རྣམ་པ། དང་པོ་དུ་གོ་ཐད་གཏོང་ནང་གནས་ཤིག་ལྟ་རྩེ་བཙོང་འདུག་གོ་ནས། སེམས་ཀྱིས་ཟེར་གྱི་ཤོ་དེ། ཨ་ལོ་རྒན། གཏོང་མ་འཇོག་པ་ཤོ་དེ་ཟེར་ན་ཅི་ཤོ་དེ་མ་དེ་དེ། དེ་ལྟ་དུ་གོ་ད་འདོད་ན་ཅིག་འདུག་རོགས་ཅིག་ཡིན་ན་རྒན་ཁོ་བྱས་ན་ད། ད་ཤི་གོ་མ་ཅིག་བདེ་ཤི་ཡོང་ས་འགི་ན་སོང་ཞོ་དེ་ན་བསམ་པ་ཅིག་དོ་ཡི། རྫ་ཅིག་ན་ལ་ཚེ་ཆ་མདོ་ལ་ཚེ་ཐུག་ཚེ་ཚེ་འདུག་གོ། ད། རང་དབང་མེད་པ། རྒན་རིགས་ཙེ་ཙེ་འདུག་གོ། ཚང་མ་གི་ཟེར་བ་ཟེར་དུ་ལས་འགྲོ་ཀ་དེ་འདུག་ནོ་ལ་ཚིག་བཅུ་པ་དེ་ཆ་ལ་ཚིག་རྗེས་ཙེ་ཙེ་འདུག་འགྲོ་ཀ་དེ་འདྲ་སྤྲང་མོ་རྒན་རྗེས་ཟེར་ནོ་ཚོ། ལས་རྒན་ཁོ་ཡ་ད། རང་གི་སེམས་དགའ་ས་དུ་ན་ལ་ཚིག་རིགས་ཙེ་ཙེ་འདུག་ད་ང་མི་དགེ་སུ་དགེ། ཁྱོད་ཁ་ངོ་དམར་པོ་སྤྲང་མོ་རེད་དེ་དེ་ནི་མ། ད་དམར་པོ་རེད་ཡ་རྒན་ད། ངོ་ལོག་པ་ས་དེ་རིགས་ཙེ་ཙེ་འདུག་གོ་ད་ངོ་དམར་པོ་རེད་ཙེ་འོ་རེད་ཁུ་གེ། དོ་ཁ་མེད་ནི་དོ་ཁ་རེ་བརྗོད་དུ་ཐུབ་པོ་དང་ཁ་ཐོག་ཅན། ད་ག་སྲིད་རྒན་ཁྱེད་ཀྱིས་ད་མནའ་མ་གཉིས་པ་ན་དངོས་པོ་ཁྲ་ཅིག་དེ་ན་ལེན་སོང་ཟེར་ན་ད་ཁྱེད་ཀྱིས་ང་བསམ་བློ་ཅིག་གཏོང་རོགས་ཅིག་ད་ཁྱེད་ཀྱིས་ཡར་སོང་ཟེར་ན་ང་ཡར་ཅིག་འགྲོ་མིན་སོང་ཟེར་ན་ང་མིན་ཅིག་ག་རེ་རྒྱག་གི་ཤོག་རེ་ཅི་བྲིས་ཡོང་ན། དོ་ཁ་མེད་ནི་དོ་ཁ་བརྗོད་དུ་ཐུབ་ན་ཉེ་དུ་འཇི་ས་ཡང་འདུག་ངས་ཁྱོད་གཉིས་འདི་སེམས་ཆུང་ཆེ་ཁ་ནང་ག་ག་ལེབ་གྲོང་རྗེས་སམ་འགྲོ་གྲོགས་པ་ལམ་པ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་རེད། ཡ་ཡེ་བ་ཡ་ད་རེད་བཀའ་དྲིན་ཆེ་ཨ་གོ། ཅི་མཛད་གྲོགས་པོ་ཅི་མཛད་དེ་ཁྱོད་ད། ཨར་ཁེ་ངའི་བ་ལས་གཏོང་ས། ཨ་རོ་ཁྱེད། ད་དེ་རིང་ཝུ་ཝ་ལིན་གྱི་དུས་ཆེན་ལ་བུད་མེད་མང་པོ་སེམས་ལ་རྨ་ཁ་བཟོས་སོང་། དེ་རིང་འདི་དུས་ཅི་མ་བྱོས། ཨ་འདྲའི་ཚུལ་ཤེས་ནས་ངས་གཞས་ཅིག་གཏོང་འོང་ན། ཨ་ཤི་ད་དེ་རིང་ང་གཉིས་ཀླད་ཀོར་གྱི་དུས་ཆེན་ཟེར་ན་སྤྱིར་བཏང་ཝུ་ཝ་ལིན་དུས་ཆེན་ཟེར་རྒྱུ་དེ་རྒྱ་གི་ལུགས་སྲོལ་ར་བྱིན་ས་རེད། ད་རྒྱ་ཡིན་ན་འདྲ་བོད་ཡིན་ན་འདྲ་གང་ལྟར་ཅི་ཡིན་ཅི་མི་ཤེས། ད་ཕོ་གསར་མོ་གསར་ཐམས་ཅད་བརྩེ་དུང་ལ་རྨ་ཁ་བཟོ་མ་མྱོང་ཟིག་ཐམས་ཅད་དགའ་ལེ་ཕི་ད་ཨ་ས་ཇ་ས་སྐད་བཞི་ལེ་གི་སྒང་འདྲ་ཅིག་ཚ་ཚ་བུ་བུ་འདྲ་ཅིག་བཟོ་བཞིན་ལེ་སྒང་ལ། རྒད་པོ་ཐམས་ཅད་ཀྱི་གློ་ཁུག་ནང་ལ་སྟོང་པ་རེད་ལེ་གི་དུས་ཚོད། དེ་ནས་མཛེས་མ་རྣམས་ཀྱི་སྤོ་སྤོ་ནང་ལ་དངུལ་ཤོག་འབའ་ལྡི་ལྡི་རེད་ལེ་གི་དུས་ཚོད་ཀྱི་སྐབས་འདི་དང་བསྟུན་ནས། ཐོག་མར་ཕན་ཚུན་ལ་བརྩེ་དུང་ལ་བར་ཆད་མེད་པའི་གི་ཆེད་དུ། དེ་ནས་བཀྲ་ཤིས་ཀྱི་གླུ་དབྱངས་ཅིག་མཆོད་པ་ཕུལ་གྱི་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ལ་ནི་ཝུ་ཝ་ལིན་གཏོང་དགོས་སུ་མེད། ལོ་ཉི་མ་ལོ་ཚོད་ཆུང་མེད། དངོས་པོ་སུ་གཅིག་མེད་དགོས། ཝུ་ཝ་ལིན་གཏོང་ས་སུ་གཅིག་མེད། སྐད་ཆ་བདེན་པ་ཡིན། ཁྱེད་རྡོག་རྡོག་འདི་ལ་ཨོ། དགོས་དུ་མེད་དགོས་དུ་མེད་ལ་ཁྱེད་རྡོག་རྡོག་འདི་ལ་ཆོག་ཡོད་ཡོད། ཨོ། ཅི་ཁྲིག་གི་དོ། ཨིན་ནོ་ན་ད། ཨོ་ཅི་ཁྲིག་རེད། 没事啊，和平。要我要。没那种。 你大哥，这弄就是跟着跟着就这样。 真的要，真的要。 དེ་སྟེང་གི་བུ་མོ་ཡིད་བཟང་ལྷ་མོ། ཁྱོད་ངེད་གཉིས་བར་གྱི་མདུན་ལམ་རི་མོ། བུ་མོ་ཡ་རི་བུ་མོ། ཨོ་སེམས་ཀྱི་བུ་མོ། ཨོ་ཁྱོད་ངེད་གཉིས་བར་གྱི་ཁ་ཐག་རིང་སོང་། སེམས་གཏིང་གི་བུ་མོ་སུ་ཞིག་སྒྲོལ་མ། ཡིད་ཡོད་ན་བརྩེ་བ་མཉམ་འགྲོ་མཉམ་འདུས། བུ་མོ་ཡ་རི་བུ་མོ་ཨོ་སུ་ཞིག་སྒྲོལ་མ། ཨོ་ངེད་གཉིས་ཀྱི་བར་ཐག་ནམ་ཡང་མི་བཟོད། ངེད་གཉིས་ཀྱི་བར་ཐག་ནམ་ཡང་མི་བཟོད། སྒྲོལ་མ་ལགས། དེ་རིང་ང་གཉིས་ཀླད་ཀོར་གྱི་མི་སི་ཊར་གའི། ཨོ་ཡ་དེ་ནས་ང་རྒྱུན་འགྲོ་ལ་ཡོད། ད་ལྟ་ཝུ་ཝ་ལིན་གཏོང་དགོས་ས་ང་སྤྲང་བོ་ས་མིན་ག་ད་དེ་སྔ་ང་དེ་ཚོང་བ་ག་ལེ་ཚ་ཚ་ལེ་རེ་སྤྲོ་མ་ལོང་ཨ། ཇོ་ཀ་འཇོན་ད་ལྷ་ཤི་ཚོང་བ་ག་ལེ་ཆོག་དགོས་རེ་པི་ཚེ་རྒྱུ་དེ་སྤྲོ་མ་ལོང་ཨ་གི་ལོ་དེ་ཤ་མི་ལོ་དེ་ཧོང་ཤི། ངས་ཉི་མ། ཉི་མ་ལོ་ཚོ་ང་རོ་རྒན་མོ་ཁྲི་ས་རྒྱུ་ག་རེ་ག་ལེ། ཅི་བྱེད་དུས་ད། ཨ་དགེ་སྤྲོ་ལྡན་སི་ཡ། སྤྲོ་ལྡན་སི་དགེ། ལོ་ད་རོགས་དོན་དགེ་དུས་ཡི། ཡ་དགེ། ངས་དོན་ན་ཚང་མ་དགའ་ལེ་ཨོ་ཨ་ལིན་ཁ་ལེ་ཨོ་ཨ་ལིན་ཁ་ལེ་ད་རོགས་རྫོགས་དུས་སུ་ཁོ་ཅི་བྱེད་གི་རེད། དགེ་འོ་ཨ་ནི་བཀྲ་ཤིས་བདེ་ལེགས། ཕ་བཟང་བུ་མོ་དེ་རིང་ཁྱོད་ཁྱིས་དེ་རྗེས་ལས་དུ་ཨོ་ཨ་ལིན་དུས་ཚོད་ཚིག་ལས་དུ་དུད་འགྲོ་ལྟ་ཡོད་མོ་ཤི། རེད་གི། རྟེན་འབྲེལ་ཡག་འགྲོ་ཡ་དེ་ལ། ཁ་རོག་ཕ་དུ་ན་ནག་མོ་རུ་ཆེན་ཆང་ཕོ་ཆང་གང་གང་གི་ས་རྡོ་ལ་བལྟས་དེ་ལས་རི་མོ་སྣེ་མི་གི་ཆུ་རུད་ལྟ་ཚ་དུ། ཨ་ཡ་གི། སྐྱེ་སོན་རྩེད་མོ་ར་འགའ་རྫི་ལས་ཡིན་དུ་དུས་ཚོད་འཕྲོ་བརླག་རེད་ཁ་རོག་ཨ་ཡ་གི། ཉི་མ་ཨ་ལོ་ཚོ་ཨ་ཉོ་ནང་གི་རྩེད་མོ་རྩ་དུས་ཀྱི། འདི་འབོ་གི་རྟ་ར་དུ་དགའ་ར་འདྲ་མི་འདྲ་ལྕགས་རུ་ལས། ཨོ་རེད་གི། དེ་འདྲ་ལྕགས་ཉིན་ཞིག་གོ་ཟིག་ང་མ་ར་འགའ་འགའ་ཕ་ཇ་ཕ་དུ་ན། ཨ་ཡ་གི། ཨ་ཁ་དུ་ང་སོ་ནས་ནང་ཡག་ཏུ་ཅུང་ཅོ་ཙི་ཙེ་ཟི་མ་ཙི་ཡག་མོ་མ་གི་ཙི་ནང་སྤྲོ་ལོང་རུ་ལས། ཀྱེ་ཁོ་དེ་ང་སོ་ལོ་ང་ཡག་མོ་མིན་གི་སེ་དེ་སི་མེད་ལ། ག་དེ་ཡ་ཁོ་སེ་ད་ལི་རི་བོད་ཉི་མ། ད་ཡིན་ཅང་ཟ་ག་རེད། འདུན་པ་བཅའ་ཉེས་ཤིག་གོ་ཟིག་ངོ་མ་རང་ག་འགའ་ཕ་ཐུ་ན་ཡ་ཟོན་ཞིག་གི་ཤུ་བཙལ་དུས། རེད་གི། དེ་ནི་མ་ལོ་ད་དེ་རིང་། ད་ཁྲང་གི་ཁྱོད་གཞས་གཏོང་ཤེས། གཞས་གཏོང་ཤེས་དེ་ཡང་གྲོང་མོ་གཏོང་ཤེས་གི། ག་རེ་གཞས་གཏོང་ཆ་ཤས་ཆུང་ཤས་ཅིག་གཏོང་དུ་ཅི་འདྲ་ཅིག་གཏོང་དུ། ད་སང་ཉིན་ཁྱོད་རི་གཙོ་ཕིང་འཁྲུག་རྒྱུ་དེ་དུས་ཚོད་ཡག་མོ་གྲོང་མོ་རེད་ལ་རེད་དབུ་བ་ལིང་ཀ་དུ་ན། ཡ། ཁྲང་ཁྲིག་ལ་གི། ཡ། གོང་ས་བླ་མའི་ཕ་ནོ་མི་ཚེ་བསྟན་འགྲོ་ལུས་སོ། བདེ་བའི་ཨ་ལོ་ཅི་ན་གཏོང་བའི་ཡང་ལོང་ཨ་ཧ་ཏྲི། ཡེ་གདོང་གི་འོད་ཆུང་སི་ཅ་ཡ། སི་སི་སུན་ལ་ཙོང་ཏོང་སེམས་པ་བདེ་ལ་ཁོ་ཡོང་། ལྗོངས་རུ་ས་མཐོའི་གྲོང་གི་ཨ་ཅོ་སི་རང་ལོ་རྒྱ་ཁ་སི་སང་མི་ན། ཏེ་པི་ཀོ་ཨ་ཏེ་པི་ཀོ་ཨ། ཝང་གི་ཀ་ས། ཡེ་ཡེ་གདོང་གི་བུ་ཆུང་གང་སྤྲུལ་པ་ལྡན་ཟེར་དོ། ཡེ་ཧི་ཡེ། བ་ར་གི། ཡེ་ཧི་ཡེ་གདོང་གི་བུ་ཆུང་གང་སྤྲུལ་པ་ལྡན། པེ་ས་སུ་སུ། ཨ་ཡེ་ཕྱི་མ་སྙན་ངག་གི་ཁྲོམ་སྨན། ཕྱི་མ་སྙན་ངག་ང་ཕྱི་མ་སྙན་ངག་ཅིག་ཡིན་གི་ཟེར། རྒན་ངས་ཅི་སྤྲོ་ཅི་འདོད་ན། ངས་ཅི་སྤྲོ་ཅི་འདོད་ན་འུ་ཨ་ནི་འདི། གདོང་གི་བུ་ཆུང་གང་སྤྲུལ་པ་དེ། ཉི་མ་ལ་ཚོ་དེ་འདྲ་ཡེ་ས་ཁྲི་མོ་གྲོང་། ད་སང་ཉིན་སྐད་ཆ་བཤད་ཀྱི་གྲ་སྒྲིག་ཞིག་ད་ལྟ་གོ་ཟེ་མི་མ་ཕོག་གི་སྐད་ཆ་དེ་འདྲ་ཞིག་ཤོད་ཨ། འོ་ཡ་རྒན། དེ་རེ་ཕི་གཙོ་ཕིང་ཕ་ཕྲུག་སང་ཉིན་སྔ་མ་ར་ཕི་ཤོད་དུ་དབུ་བ་གླིང་དུས་ཚོད་རེད། འོ་ཡ་རྒན། རྒྱལ་སྤྱིའི་52ལས་སྒོ་གི་དུས་ཆེན་སྐབས་འདི་དང་བསྟུན་ནས་ང་བསམ་ཚུལ་འདྲ་མ་ཁ་ཤས་བཤད་རྒྱུ་ཟེར་དུ་ཕ་བཟང་པོ། རྒྱལ་སྤྱི་52ལས་སྒོ་གི་དུས་ཆེན་སྐབས་འདི་དང་བསྟུན་ནས་རྫོགས་གི་ལེ་རེད། རྒན་ངས་ལུས་ཕིན་རྫོགས་ས། ཡ་རྒན། རྒྱལ་སྤྱི། རྒྱལ་སྤྱི་རྫོགས་དུས་རྒྱ་གར་ཤག་གི་རྫོགས་ལེ་རེད། རྒྱལ་སྤྱི་52ལས་སྒོ་དུས་ཆེན་གི་སྐབས་འདི་དང་བསྟུན་ནས་ང་བསམ་ཚུལ་འདྲ་མ། ང་བསམ་ཚུལ་སྐད་ཆ་འདྲ་མ་ཁ་ཤས་བཤད་རྒྱུ་རྫོགས་གི་ལེ་རེད། དེ་ནས་དེ་སྣེ་ལས་ད་རོགས་དེ་འདྲ་ཞིག་ཤོད། འོ་ཡ་རྒན། ད་ཁྱེད་རང་དབུ་བ་གླིང་གི་སྐད་དེ་ན་ལ་སྐད་ཆ་ཡང་མོ་མ་བཤད་ད་ཁྱོད་རང་བཟོས་དུ་ལོ་པོ། ཁ་ངོ་གི་ནང་རྒྱུ་ཁ་ངོ་བཟོ་ད་དེ་སོགས་དྲི་ལ་བཙོང་ས་མི་འགོ་གོ། འོ་ཡ་རྒན། བོད་ཉི་མ་ལོ་ཚོ་བཙོང་ས་མི་འགོ་རེད་འདུག་དེ་ཨ་རེ་ཡིན་འདོན་ཉན་ས་མི་འགོ་གོ། བོད་ཉི་མ་ལོ་ཚོ་མི་འགོ། སྐད་ཚུལ་གྱི་ཤོང་ཐར་གྱི་བཟོ་རྒྱུ་ཡོང་། ཅི་ཡོང་གི། སྐྱོང་རྒྱུ་རེད། མི་ཡིན་གི། ངས་ཤོང་ཤོང་ལེ་རེད་གོ། ཅི་འདྲ་རེད་བཟོ། སྐྱོང་རྒྱུ་ནི་ངས་ཤོང་ལེ་རེད། ཨ་གི། ངས་ཤོང་ཤོང་ལེ་རེད། སྐྱོང་དགོས། ཨ་གི་གི། སྐྱོང་དགོས་གི། སྐྱོང་དགོས་ཨང་། ང་ཡི་མ་དེ་ངས་ཁྱོད་སྐད་ཅིག་སྐྱོང་རོགས་བཟོ་གོ། མ་པའི་ཚིག་སྐྱོང་ནི་ཅི་རེད་ཡོད་ནི་ཅི་ཤེས་གར་གི་ཁ་ཡ་གདོང་དང་། ཡ་ཤེས་ད་ཡ་གདོང་དང་། རྩ་ཚུ་སྐྱོ་དང་། ཨོ་ཤོང་རྒྱུ་སང་ཤོང་རྒྱུ་སང་། ཤོང་རྒྱུ་སང་། ཨང་གི། ད་ལྟའི་ཤོང་པའི་བརྒྱུད་རིམ་ཁྲོད་ནས་ཉི་མ་སང་ཚ་ཐོག་འདྲི་རེད། ཨ་ཡེ་ད་བོད་ཉི་མ་ལོ་ཚོ་ཁྱོད་ཤོང་རོགས་མ་བྱེད་ན་ཡེ་སྡུག་པ་ཡོད་ཐིག་གོ། ང་དུས་ཚོད་གྲོང་འཕྲོ་ལྷོག་རེད་འདྲི་ད། ཁྱོད་ནང་ལ་མང་ཡང་མང་ཡོད་མང་མ་ཀ། ཡོད་གི། གྲོ་མ་ཡོད། གྲོ་མ་ཡོད་གི། གྲོ་མ་ཡོད་ཨང་། ཨང་གི། ད་ཆུ་ཚོད་12་གི་ཚ་ཅི་རྫོགས་ཅོག་ཡིན་གོ། ཨོ་ཡ་གི་གི། ཨོ་དེ་འདྲ་རྫོགས་གི་རེད་དེ་འདྲ། ད་རེས་ཀ། ཡ་ཡ་དེ་ངས་ཁྱོད་སྐད་ཤོང་རོགས་བཟོ་གོ། ཡ་དེ་ནས་ང་གཉིས་དྲ་གཅིག་འགྲོ། ཡ། བཀའ་དྲིན་ཆེ་རྒན་ལགས། དེ་ན་红包发送ཤེས་མི་རྣམ་པ། 主播说，可不可以首次礼物翻倍？虽然落家可不可以加入？ 可不可以？西藏 ཉི་མ། 西藏 ཉི་མ། དེ་འདྲའི་ཀོང་ཀྲུ་西藏 ཉི་མ་ཀ་ར་ན་红包发送ལ་ཤེས་མི་རྣམ་པ། 红包ཕར་ལེན་ཤེས་མི་ཡོད་ན་红包ཕར་ལོངས་དང་ཁ་པར་ནང་ནས་དེ་ཚ་རྒྱལ་ཤེས་རྒྱལ་ཤེས་红包ལེན་རྒྱུ་ལ་རེའོ། 西藏 ཉི་མ་ལ་ཀོང་ཀྲུ་རྒྱུ་དེ་ཚ་ཕར་འདི་ག་红包ཕར་ལོངས་ལྟར་གི་西藏 ཉི་མ་དེ་རེད། རྣམ་པ་བཀྲ་ཤིས་བདེ་ལེགས། ཡ་གི། ལག་པ་གཉིས་འདི་ཡག་ཞིག་ཏུ། འདི་ཞིག་ཏུ། 可不可啊？我看一下。ག་ར་ཚུལ་ཞིག་ཏུ་ཁ་ཚུལ་ཞིག་ཏུ་སུ་དེ་འདྲི། ཨའི། ཁ་དེ་པུ་ཅི། ད་དོ་དགོང་དེ་འདྲ་བཟོ་ང་མ་བཞག་གི་ཁ་འདྲེ་འགྲོ་སང་གི་བོད་ཉི་མ་ལོ་ཚོ་མྱི་མང་པོ་གི་ཚོང་ཁང་དངོས་པོ་བཅག་སང་གི། ཨའི། དེ་འདྲ་འདི་འདྲ་ཙེ་ཙེ་ཞིག་བོད་ཉི་མ་ལོ་ཚོ་དོ་དགོང་ཐ་ཆོག་གི་ཆོག་ངོ་མ་ཁོ་ཐོབ་རྒྱ་ལེ་རེད། ད་ཁྱོད་རུ་ཧྥན་ད་ཞིག་བྲོ་ཆང་བྲོ་ཆང་། ཨོ་ཡ་གི། བྲོ་ཆང་དུ་དགའ་སང་གི་མི་ཚེ་ཡིན་མ་འདོད་མི་ཚེ་ང་གྲོགས་པོ་ནི་མྱི་ཚང་མ་དགའ་ལ་སྤྲོ་དགའ་སང་གི། ཨོ་ཡ་གི། ཅི་ཡོད་མ་དེ་ལ་ཤེས་ཡོན་ཅི་ཡོད་ཟེར་ལ་རེ་ཁྱོད་རུ་ཤེས་ལོ་ཡོད་དེམ་དེ་ལ་སྐད་དེ་ལ་ཤེས་ཡོན་ཅི་གི་ལ་དེ་ཤེས་ཡོན་མ་རེད་ཅི་ཤེས་ཡོན་མ། ཨོ་ཡ་གི། ཡག་པོ་ཆགས་ཏེ་ཡག་པོ། སྐད་འོང་གི་མི་གདའ། སྐད་མི་འགི་གེ། སྐད་འགི། ཨོ་ཡ། ད་ཡག་པོ་ཆགས་ཏེ་དེ་ཁྱོད་རོ་དོ་དགོང་གཙོ་ཕིང་དེ་ཚོ་བ་ཕྲུག་ད་ཉོས། ཨོ་ཡ་གེ། ང་ལ་ལ་ཉོས་ཁ་པར་འདྲ་མི་འདྲ་ར་སྐད་འཕྲིན་འདྲ་མི་འདྲ་ར་འབྲེལ་མི་དགོས་ནས་དེ་ཚོ་དང་ལེན་དྲང་མོ་མ་བྱེད། ཨོ་ཡ། འོ་ད་དེ་རིང་ང་གཉིས་ལས་ཀ་གི་སྐབས་འདི་དང་བསྟུན་ནས་ཀྱི། མ་འོངས་པ་ང་གཉིས་མདུན་ལམ་གཡུར་དུ་ཟ་བའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་སྨོན་འདུན་ཞུ་ཚུལ། ཨོ་གོ། ཨོ་ཡ། སེམས་ནང་འཇིགས་སྐྲག་ཅིག་དགོས་མ་རེད། ཨོ་ཡ། སེམས་ལྷོད་ལྷོད་བྱས་སེམས་ལྷོད་ལྷོད་བྱས། ལས་ཀ་བྱ་བ་ཅི་ལས་ནི་སེམས་ལྷོད་ལྷོད་བྱས་ན་འགྲིག་ཆེ་རེད་རོ། ཨོ་ཡ་གི། ད་གཙོ་ཕན་དུ་ཕར་འཕྲོག་དེ་ནས་གོ་ཟི་ཐང་ཅིག་ག་ལས་ཕར་ཡོད་ཆོག་ཕར་རྒྱག་མི་ཚོང་དུ་སོ་པ་ཤ་ར་གུ་དུ་སོ་བསྐྱར་སྤྲོད་བྱས་ན་གོང་ཆེན་པོ་རེད་ཧ་གོ་དེ། ཨོ་ཡ་གི། ཡ། ནང་རྒྱུད་དུ་ན་པ་ཤི་སི་ཐ་གི་ཏོག་ལུགས་གཉིས་འདུ་གཟི་རྙིང་པ་ཁྱོད་དེ་ལས་དུ་སོ་ནང་རྒྱུད་གྲང་མོ་མ་གཏོགས་ད་རིང་ངས་ནས་མི་ཟེར། ཨོ་ཡ་གི། དེ་མེད་གཟི་དེ་ནོ་ཐེ་ཝན་གི་གཟི་དེ་ནོ་ཏོག་དེ་ནོ་ཅི་ཤེས་མ་རེད། ཨོ་ཡ་གི། གཟི་རྙིང་པ་དེ་དང་པ་ཤི་སི་ཐ་གི་གཟི་དེ་གཉིས། ཏོག་ལོ་དེ་གཉིས་ཡང་མོ་གྲང་མོ་འགུག་གི་དེ་ནོ། ཨོ་ཡ་གི། ཡ། ད་ངས་ཁྱོད་དོ་དགོང་ཧྥན་སི་ཏི་ལང་གི། ཨོ། ཁྱོད་2000་རེད་ས་དེ་གི་2000་རེད་ས་དེ། 2000་གྲོགས་ཚོ་ལང་གི། གི་བཀའ་དྲིན་ཆེ་ཚེ་རིང་། དེ་འདྲའི་ཀོང་ལོ་ཁྱིམ་ལང་། དེ་ཚེ་རིང་། ཨོ་ཡ་གི་ཚེ་རིང་གཉིས་ཀྱི། ཨོ་ཡ། བཀའ་དྲིན་ཆེ་ཨ་ཤི་མི་རྣམ་པ། དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་རྒྱལ་གོ་རུ་ཞིག་ཡག་བྱུང་ཤི་མི་རྣམ་པ།